ཨ་ནི་མཛད་སྒོ་དབུ་འཛུགས་ཞུ་ཆོག་ཅིང་། དེ་རིང་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་9་པའི་དབྱུ་གུ་ཟླ་བའི་ཚེས་21་དང་། ཕྱི་ལོ་2023་ལོའི་ཟླ་བ་11་པའི་ཚེས་3་ཉིན་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པས་གོ་སྒྲིག་ཞུས་པའི་བོད་མིའི་སྤྱི་ཚོགས་ཁྲོད་བུད་མེད་ནུས་སྟོབས་གོང་འཕེལ་གྱི་བགྲོ་གླེང་། མ་འོངས་འཆར་གཞི་དང་ལག་བསྟར་ཞེས་པའི་བརྗོད་གཞི་འདིའི་འོག་དེ་རིང་དབུ་འབྱེད་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། མཛད་གཙོ་རྣམ་པ། དྲུང་ཆེ་རྣམ་པ། དྲུང་འཕར་རྣམ་པ། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་རྣམ་པ། དེ་བཞིན་དེ་རིང་ཆིབས་བསྒྱུར་དུ་བསྐྱངས་པའི་གཏམ་བཤད་གནང་མཁན་དང་ཚོགས་བཅར་བ་ཡོངས་ལ་ངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ཚབ་ཞུས་ཏེ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མཛད་རིམ་གྱི་ཐོག་མར་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཇལ་དར་སྒྲོན་འབུལ་དང་། སྣང་གསལ་མར་མེ་ཞལ་ཕྱེ་གནང་རྒྱུ་ཡིན། རིམ་གཉིས་པ་སྐུ་མགྲོན་རྣམ་པ་དང་ཚོགས་བཅར་བ་ཡོངས་ལ་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། མཛད་རིམ་གསུམ་པ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ནས་དེ་རིང་གི་ཚོགས་ཆེན་དང་འབྲེལ་བའི་གསུང་བཤད་བཀའ་སློབ་གནང་རྒྱུ། ད་རིང་ང་ཚོ་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་བུད་མེད་ནུས་སྟོབས་ཚན་པའི་གི་གོ་སྒྲིག་གི་འོག་ནས་དང་ཨ་ནི་ཨ་རིའི་སྲིད་གཞུང་གི་དཔལ་འབྱོར་གྱི་མཐུན་རྐྱེན་གྱི་འོག་ནས་ཨ་ནི་བུད་མེད་ནུས་སྟོབས་དང་འབྲེལ་བའི་ཚོགས་ཆེན་ཅིག་ཚོགས་ཀྱི་ཡོད་རེད། དེ་བཀའ་ཤག་སྐབས་16་པ་སླེབས་པའི་རྗེས་སུ་ཚོགས་ཆུང་འདི་དང་ད་འདི་འདྲ་བོའི་ངོ་བོ་འདི་ཕལ་ཆེར་ཐེངས་དང་པོ་ཆགས་བསྡད་ཀྱི་ཡོད་བསམ་བསམ་རེད་ཤག་དེ་ལ་ཡང་ཆེད་མངགས་གདན་འདྲེན་ཞུས་པའི་སྐུ་ངོ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་དང་སྐུ་ངོ་སྤྱི་འཐུས་རྣམ་པ་གཉིས། ཨ་ནི་ལྷན་ཁང་གི་སྐུ་ངོ་བཀའ་དྲུང་དབུས་པའི་གི་ལྷན་ཁང་གི་དྲུང་ཆེ་རྣམ་པ་ཚོ། གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་དང་། ཨ་ནི་གཞོན་སྐྱེས་མང་པོ་ཅིག་གིས་དེ་དངོས་སུ་ཕེབས་ཡོད་པ་དང་ལྷག་པར་དུ་མཉམ་ཞུགས་གནང་མཁན་ནང་ལོགས་ནས་ད་བུ་ཡོད་བསྡད་པ་དེ་ག་དེ་ཡང་དམིགས་བསལ་ཅིག་བྱས། ཨ་ནི་ལྷག་པར་དུ་ག་ཚོད་རེད། ཡང་སྒོས་སུ་ཆོས་ལགས་རྣམ་པ་ཚོ་ད་སྐྱབས་གནས་དགེ་འདུན་འདུལ་བ་འཛིན་པའི་སྐྱབས་གནས་དགེ་འདུན་གྱི་སྡེ་ཆགས་ཀྱི་ཡོད་རེད། ཚང་མ་ལོག་ལ་ཡང་ནི་ཚོགས་འདུ་འདི་ལ་ཡང་ཕེབས་པ་ལ་ཐུགས་རྗེ་ཆེ་ཞེས་ནས་ནི་བཀའ་ཤག་སྐབས་16་པའི་ངོས་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་གི་ཉིན་མོ་འདི་ཕལ་ཆེར་གཅིག་བྱས་ན་ང་ཚོ་ལོ་རྒྱུས་ནང་ལ་ཡང་ང་ཚོ་སྤྱི་ཚོགས་ཁ་བསྒྱུར་གྱི་ག་རེ་ཟེར་དགོས་རེད་ད། གསར་བརྗེའི་གི་ཉིན་མོ་འདྲ་བོ་ཅིག་ཆགས་ཡག་གི་རེ་བ་བྱས་འདུག་ཁ་སང་གཅིག་ནས་ད་རིང་འདི་ཚོགས་འདུ་འདི་དང་འབྲེལ་ནས་བུད་མེད་ནུས་སྟོབས་དང་འབྲེལ་བའི་གི་བཀའ་མོལ་གཏིང་ཟབ་པོ་མང་པོ་ཅིག་ཡོང་མདོག་ཁ་པོ་རེད། ང་ཚོའི་རེ་བ་ཞུ་ཡ་དེ་འདི་ནང་ལོགས་ལ་ཡ་ད་ནམ་རྒྱུན་ཨིན་ཇིའི་སྐད་ནང་ལོགས་ལ་ཡ་Women Empowerment ལབ་ནས་ཐ་སྙད་འདི་བེད་སྤྱོད་བཏང་བསྡད་དུས་ཨ་ནི་བུད་མེད་ཀྱི་ད་ནུས་སྟོབས་སྤེལ་ཡ་ཟེར་ཡ་བཟོ་འདྲ་ཅིག་དེ་ཙམ་ཅིག་གི་ངོ་བོ་ཅིག་ལ་ཡང་གོ་ཡ་ཅིག་ཡོད་རེད། ཨ་ནི་ད་ལྟ་འདིའི་ནང་ལོགས་ལ་ཡང་བརྗོད་གཞི་ནང་ལ་བུད་མེད་དང་འཕྲོད་བསྟེན་དང་འབྲེལ་བ་ཡོད་པ། བུད་མེད་དང་ཤེས་ཡོན་དང་འབྲེལ་བ་ཡོད་པ། ཨ་ནི་བུད་མེད་ལ་ཡང་རྩུབ་སྤྱོད་དང་འབྲེལ་བ་ཡོད་པའི་གི་གནད་དོན་མང་པོ་ཅིག་གི་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་ཁ་སང་ནས་དཔལ་འབྱོར་ལས་ཁུངས་ནང་ལོགས་ལ་བཀའ་མོལ་ཏོག་ཙམ་ཅིག་བྱུང་ཡོད་རེད། བུད་མེད་ནུས་སྟོབས་ཚན་པ་ལས་ང་ཚོ་གོ་བསྡུར་ཏོག་ཙམ་བྱུང་སོང་། སྡེ་ཚན་འདི་གི་མིང་དེ་ཅིག་མིང་དོན་མཚུངས་པ་ཅིག་ག་འདྲས་ཅིག་བཟོ་ཡ་ཡོད་པ་ཡིན་ན། ལས་འགན་གྱི་ངོ་བོ་དང་མཐུན་པ། ཨ་ནི་མིང་དོན་མཚུངས་པ་ཅིག་ག་འདྲས་བཟོ་ཡ་ཡོད་ན། དེ་འདྲ་ཅིག་སྒང་ལ་བསམ་བློ་བཏང་དགོས་ཡ་ཅིག་ག་རེ་ཟེར་ན་ཁོ་མིང་ཁོ་རང་མིང་དོན་མཚུངས་པ་ཅིག་ཡོང་བ་ཡིན་ན། དེའི་འོག་ལ་ཡ་ཅིག་ལས་གཞི་ག་རེ་སྤེལ་བ་ཡིན་ནའི་ཨ་ནི་འདིའི་དོན་དག་འདི་འགྲུབ་ཡ་གི་ཆེད་དུ་ཕང་ཅིག་འགྲིག་ཡོང་གི་ཡོད་པའི་སོང་ཙང་ཨ་ནི་དགེ་མཚན་ཆེ་བ་འདྲ་ཅིག་མཐོང་གི་ཡོད་རེད། ད་རིང་འདིའི་ཐོག་ལ་ཡང་དགོངས་ཚུལ་འདྲ་པོ་འདི་འདྲ་ཡོད་པ་ཡིན་ན། དེ་སྤུངས་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་དཔལ་འབྱོར་ལས་ཁུངས་ལ་བསམ་ཤེས་བྱས་ལ། དང་ལྷག་པར་དུ་བུད་མེད་ནུས་སྟོབས་ཚན་པ་ལ་ཡང་ཨ་ནི་དགོངས་པ་བཞེས་ལས་ཆེ་བ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་ནས་ད་བུད་མེད་ཀྱི་ནུས་སྟོབས་ཀྱི་སྐད་ཆ་རེད། དེ་ཚོའི་ནང་ད་ལྟའི་འདིའི་ནང་ད་ལྟ་ངས་འདུག་སེ་རོབ་ཙམ་ཅིག་ལྟ་དུས་ཙམ་པ། འགོ་ཁྲིད་རིམ་པའི་གི་ཆབ་སྲིད་ཀྱི་ནང་ལ་ཡིན་ནའི་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ད་འགོ་ཁྲིད་རིམ་པ་དེ་འཕེལ་རྒྱས་ག་འདྲས་ཤིག་བཏང་དགོས་ཀྱི་ཡོད་མེད། ད་ང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་གང་ལྟར། འདས་པའི་གི་བོད་ནང་ལོགས་ཀྱི་གནས་ཚུལ་དེ་གནས་ཚུལ་གཅིག་རེད། ད་ལྟ་བོད་ནང་ལོགས་ལ་ཡང་རྒྱ་ནག་གཞུང་གི་སྲིད་བྱུས་ཀྱི་འོག་ལ་འགྲོ་བཞིན་པའི་གི་གནས་སྟངས་དེ་གནས་སྟངས་གཅིག་རེད། དེ་གི་འོག་ནས་བོད་ནང་ལོགས་ལ་ཡང་བུད་མེད་ཀྱི་གནས་སྟངས་ག་རེ་ཆགས་ཀྱི་ཡོད་མེད་དེ་ཡང་ལྟ་སྟངས་གཅིག་རེད། བཙན་བྱོལ་ནང་ལོགས་ལ་ཡང་ད་ང་ཚོ་བཙན་བྱོལ་ལ་སླེབས་ནས་ལོ་60་ལྷག་ཅིག་འགྲོ་གི་ཡོད་རེད། འདིའི་དུས་ཡུན་འདི་ནང་ལོགས་ལ་ཨ་ནི་སྤྱི་ཚོགས་འགྱུར་འགྲོས་ཤུགས་ཆེན་པོ་ཕྱིན་ཡོད་རེད། གནས་སྟངས་ཀྱི་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད། འཛམ་བུ་གླིང་ཁྱོན་ཡོངས་ཀྱི་གནས་སྟངས་འགྱུར་བ་མང་པོ་ཅིག་ཕྱིན་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡང་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་འགྱུར་འགྲོས་དང་ཨ་ནི་བསྟུན་བྱས་ཨ་ནི་ང་ཚོ་སྤྱི་ཚོགས་དེ་ད་རྗེས་ལུས་མ་ཐེབས་པ་ཅིག་བཟང་ཕྱོགས་ལ་ཡང་ག་འདྲ་ཅིག་འགྲོ་ཡ་ཡོད་པ་ཡིན་ན། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་བཟང་ཕྱོགས་ཀྱི་ལམ་ཁ་ག་པར་ཅིག་འགྲོ་ཡ་ཡོད་པ་ཡིན་ན། ང་ཚོ་འདིའི་གི་ལམ་ཁ་དེ་ལ་ཤར་བསྐྱོད་བྱས་བྱས་འགྲོ་ཐུབ་ཡ་ཞིག་ད་སྔས་མ་གི་བྱུང་རབས་གཅིག་བྱུང་རབས་ལ་བལྟས་ནས་ང་ཚོ་ཉམས་མྱོང་བླང་དགོས་ཀྱི་ཡོད་རེད། ལེགས་ཆ་བླང་དགོས་ཀྱི་ཡོད་རེད། སྐྱོན་ཚོ་དོར་དགོས་ཀྱི་ཡོད་རེད་མ་གཏོགས་གཅིག་གིས་ཡང་སྔས་མའི་གི་རིག་པའི་གཞུང་ལུགས་རེད་མདོག་མདོག་འགྲོ། ཡང་ལེགས་བྱང་གི་ངོ་བོ་མཚོན་བྱེད་རེད་མདོག་མདོག་བྱས་ནས་དེང་སང་འགྱུར་བ་བཏང་མ་དགོས་ཡ་དང་། དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་དུས་དང་བསྟུན་པ་བྱས་ནས་དངོས་ཡོད་གནས་ཚུལ་དང་མཐུན་པ་བྱས་ནས་ང་ཚོ་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་རེད། ཡང་དེ་མ་ཡིན་པའི་གི་སྐབས་རེ་སྐབས་རེ་བུད་མེད་ཀྱི་འཐབ་རྩོད་ནང་ལོགས་ལ་ཡང་ད་ཨིན་ཇི་སྐད་ནང་ལ་bra burning ཟེར་ཡ་བཟོ་འདྲ་དེ་འདྲ་ཡོང་གི་འདུག་བ། ཡང་མཐའ་གཅིག་ལ་ལྷུང་བ་འདྲ་བོ་ཕྱིན་པ་ཡིན་ན་ཡང་དེའི་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཅིག་གནད་དོན་ག་རེ་འདྲ་བོ་ཕྱིན་པ་ཡིན་ནའི་ཨ་ནི་ཅིག་དབུ་མའི་གི་ལམ་ཁ་ཚད་དང་ལྡན་པ་ཅིག་ང་རང་ཚོའི་སྤྱི་ཚོགས་དང་མཐུན་པ་ཅིག་དེ་འདྲའི་ཅིག་སྒང་ལ་ཡང་འགྲོ་ཐུབ་དགོས་ཡ་གི་གནས་སྟངས་དེ་གལ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ད་རྣམ་པ་ཚོ་ལྷག་པར་དུ་བུད་མེད་ཀྱི་སྒང་ལ་ཡང་ཐོབ་ཐང་དང་ད་བུད་མེད་ཐོབ་ཐང་ཟེར་ལབ་ནས་འགྲིག་གི་མི་འདུག་ད་བུད་མེད་ཀྱི་ག་རེ་ཟེར་རེད། རང་བཞིན་གྱི་ག་རེ་ཟེར་རེད། རང་ཆས་སུ་ཡོད་པའི་གི་ད་དབང་ཆ་ཟེར་ལབ་ནས་འགྲིག་གི་འདུག inherent right འདྲ་བོ་ཞིག་བརྩིས་པ་འདྲ་བོ་ཕྱིན་པ་ཡིན་ན། དེ་ཚོའི་ཐོག་ལ་ད་ཕྱག་ལས་གནང་མྱོང་མཁན་ཁོང་རིན་ཆེན་མཁའ་འགྲོ་ལགས་འདྲ་བོ་ཕྱིན་པ་ཡིན་ན་དཔེ་མི་སྲིད་ལོ་མང་པོ་རིང་ག་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡང་བཀའ་བློན་གྱི་ཕྱག་ལས་གནང་ཡོད་རེད། ད་ནང་བཞིན་བྱས་ནས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ལྟའི་བཙུན་མའི་གི་ལས་གཞི་ནང་ད་འགན་ཆེན་པོ་བཞེས་གནང་ནས་ཨ་ནི། སྐབས་གཅིག་ལ་ང་ཚོའི་སྤྱི་ཚོགས་ནང་འདི་འདྲའི་འགྱུར་བ་ཞིག་འགྲོ་ཐུབ་ཨ་ཡོང་བསམ་ཡག་གི་རེ་བ་འདི་ཚོའི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་འགྱུར་བ་འགྲོ་ཐུབ་པ་བྱུང་ཡོད་རེད། ཁྱོན་ཡོངས་ཀྱི་གནས་ཚུལ་ལྟ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོ་བཙན་བྱོལ་ལ་སླེབས་པའི་སྐབས་ལ་ང་ཚོའི་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་སྐབས་ཀྱི་སྤྱི་ཚོགས་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་སྐབས་ཀྱི་བུད་མེད་ཀྱི་གནས་སྟངས་ག་འདྲ་ཅིག་ཡོད་རེད། སྤྱི་ཚོགས་ཁྱོན་ཡོངས་ཀྱི་ཤེས་ཡོན་གྱི་གནས་སྟངས་ག་འདྲ་ཅིག་ཡོད་རེད། དེ་ཚོའི་གཅིག་བལྟས། ཨ་ནི་དུས་ཚོད་འདྲ་བོ་བྱུང་བ་ཡིན་ན་སྔས་མ་བོད་ལ་གནས་སྟངས་ག་རེ་རེད་འདུག་བོད་ནང་ལོགས་ད་ས་ཁུལ་རྒྱ་ཆེན་པོ་ཞིག་རེད། བོད་ས་རྒྱ་ཆེན་པོ་ཞིག་ཡིན་དུས་ཨ་ལས་ཅིག་ཕྱོགས་བསྡོམས་ཀྱི་མདོ་དབུས་ཁམས་གསུམ་འདྲ་བོ་ཞིག་བརྩིས་པ་འདྲ་བོ་ཕྱིན་པ་ཡིན་ནའི་ཁུལ་སོ་སོ་སོ་ལ་ཡང་གནས་སྟངས་འདྲ་བོ་ག་འདྲ་རེད་འདུག་དེ་ཚོ་ཅིག་བལྟས། ཨ་ནི་ད་ལྟའི་གི་གནས་སྟངས་འདི་ལ་ཅིག་ཡང་འཛམ་བུ་གླིང་གཞན་པ་ཚང་མ་རང་བཙན་ཡོད་པའི་རྒྱལ་ཁབ་ཚང་མ་དང་གཅིག་པ་ཅིག་ང་ཚོ་འགྲོ་ཐུབ་ཡ་དང་དེ་ཚོ་ཡང་ག་འདྲ་ཆགས་ཀྱི་འདུག་མི་འདུག་ད་གང་ལྟར་ང་རང་ཚོའི་གི་གནས་སྟངས་དང་འཚམ་པ་ཅིག་འགྲོ་ཐུབ་དགོས་ཡ་དེ་ག་དེ་གལ་ཆེན་པོ་རེད། ང་རང་ཚོའི་གི་བྱུང་རབས་ནང་ལོགས་ལ་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི། བོད་ནང་ལོགས་ལ་ཡང་ད་ཅིག་བུད་མེད་ཀྱི་སྣེ་ཁྲིད་པའི་གི་བྱུང་རབས་ད་མང་པོ་ཞེ་ཅིག་ཡོད་རེད། ད་ལྟ་ཨ་མྱེས་རྨ་ཆེན་གྱི་ཚེ་བཀྲ་ཤིས་ལགས་ཁོང་ཚོ་ཡིན་ན་དེའི་སྐོར་དེ་མང་པོ་ཅིག་ཉམས་ཞིབ་བྱས་ཡོད་རེད། མང་པོ་དེ་ཚོ་བྱུང་བ་ཡིན་ན་རྣམ་པ་ཚོ་ལ་ཡང་ཁོང་ཚོ་འདྲ་བོ་ཞིག་གདན་འདྲེན་ཞུས། ཁོང་ཚོ་ད་དེ་ཚོ་གང་ཉམས་མྱོང་ཡོད་དུས་ཁོང་ཚོ་དང་ཁོང་ཚོ་འདྲ་བ་དེ་འདྲས་ གདན་འདྲེན་ཞུས་བྱས་ནི་སྔོན་མའི་གི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་ཅིག་བུད་མེད་ཀྱི་འགན་འཁྱེར་བའི་གནས་སྟངས་དང་དེ་ཚོ་ག་རེ་ག་རེ་བྱུང་ཡོད་མེད་དེ་ཚོ་ཡང་ཁོ་གནས་སྟངས་གཅིག་རེད། ཨ་ནི་དེ་ནས་བཙན་བྱོལ་ནང་སླེབས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡང་ཨ་ནི་སྤྱི་འཐུས་གཅིག་ད་བུད་མེད་ཀྱི་ཆེད་དུ་ཟུར་བཅད་གནང་ནས་དེ་འདྲའི་བཙུགས་གནང་བ་དེ་གི་བརྒྱུད་རིམ་གྱི་ཐོག་ནས་ཡང་བར་སྐབས་གཅིག་ལ་ད་སྤྱི་འཐུས་མང་པོ་ང་ཚོ་1960་ཐམ་པ་ནས་བྱས་ནས་1990་བར་དུ་སྤྱི་འཐུས་མང་བའི་སྐབས་ལ་གྲངས་ཀ་17་ཡོད་རེད། ཉུང་ཤོས་སྐབས་ལ་12་ཡོད་རེད། དེ་ཡིན་དུས་འདིའི་གི་བར་དེའི་ནང་ལོགས་ལ་ཨ་ནི་17་ཡོད་པའི་སྐབས་དེ་ལ་བུད་མེད་སྤྱི་འཐུས་ཡོད་པའི་སྐབས་ཅིག་འཁེལ་བ་རེད། དེ་ནས་ཡང་སྐབས་གཅིག་ནས་བུད་མེད་སྤྱི་འཐུས་ཟུར་བཅད་དེ་མེད་པ་ཆགས་པ་རེད། 1991་ལ་ད་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ག་རེ་ཟེར་རེད། བཅའ་ཁྲིམས་ད་ལྟ་གཏན་འབེབས་བྱེད་ཡ་དེ་གི་དུས་མཚམས་བར་དུ། དེ་འདྲའི་གི་གནས་སྟངས་ཡོད་དུས་ཡང་བུད་མེད་ཉུང་ང་ཆགས་འགྲོ་ཡ་ཡང་མིན་ན་མེད་པ་ཆགས་འགྲོ་ཡ་གྲོས་ཚོགས་ནང་ལོགས་ལ་དེ་འདྲའི་གི་གནས་སྟངས་ཚོ་བྱུང་ཡོད་རེད་ད། ད་91་ལ་ད་ལྟ་བཅའ་ཁྲིམས་གཏན་འབེབས་བྱས་པ་ནས་བྱས་ནས་ཨ་ནི་ཆོལ་ཁ་རེ་རེ་ལ་སྤྱི་འཐུས་10་ནང་ལོགས་ལ་ཨ་ནི་བུད་མེད་གཉིས་ངེས་པར་དུ་འོས་ལ་འཕེན་དགོས་ཡ་འདི་བཟོས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཡང་གྲངས་ཀ་ད་གཉིས་གཅིག་ངེས་པར་དུ་འཕེན་དགོས་ཀྱི་ཡོད་རེད་པ། ཆོལ་ཁ་རེ་རེ་ནས། ཡང་དེའི་གི་རྐྱེན་བྱས་ནས་བུད་མེད་མང་ང་སླེབས་པ་རེད་ཟེར་ལབ་པ་ཡིན་ནའི་དེ་ཏག་ཏག་བསྡད་ཀྱི་མི་འདུག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བུད་མེད་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་སོ་སོའི་གི་བསམ་བློ་འཁྱེར་སྟངས་ཀྱི་ཐོག་ནས་ང་ཚོ་ཕོ་མོ་འདྲ་མཉམ་ཡིན། ཐོབ་ཐང་འདྲ་མཉམ་ཡིན། ལས་ཀ་ཡིན་ནའི་གཅིག་པ་བྱེད་ཐུབ་ཀྱི་ཡོད་དགོངས་བསྡད་མཁན་ཚོ་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་ང་ཚོ་དེ་འདྲའི་ཟུར་བཅད་དགོས་ཡ་མི་འདུག་ཟེར་ནས་གསུང་མཁན་དེ་འདྲའི་མང་པོ་ཡོང་གི་འདུག་བ། ད་ང་ཚོ་སྤྱི་ཚོགས་ནང་བགྲོ་གླེང་བྱེད་པའི་སྐབས་ལ་མང་པོ་ཅིག་གོ་བསྡད་ཀྱི་ཡོད་རེད། བསམ་ཚུལ་ཚང་མ་ལོག་གཅིག་པ་ཡོང་ཐུབ་ཡ་ཡོད་མ་རེད། དེ་ང་ཚོ་ཤེས་པ་བྱ་དགོས་རེད་མ་གཏོགས་ཅིག་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་ག་རེ་ཡིན་པ་ཡིན་ནའི་ཚང་མ་ལོག་གཅིག་པ་གཅིག་རྐྱང་ཡོང་གི་རེད་བསམ་བསྡད་པ་ཡིན་ན་ང་ཚོ་ནོར་གི་ཡོད་རེད། བསམ་ཚུལ་མ་འདྲ་ཡོང་སྲིད་ཀྱི་རེད། བསམ་ཚུལ་མ་འདྲ་ཡོང་ཡ་དེ་མི་སོ་སོ་སོའི་ཁམས་དང་མོས་པ་ལ་བརྟེན་ནས་ཡོང་གི་ཡོད་རེད། སོ་སོ་སོའི་གི་རྒྱབ་ལྗོངས་ལ་བརྟེན་ནས་ཡོང་གི་ཡོད་རེད། ཉམས་མྱོང་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡིན་ནའི་ད་ཁོ་གཅིག་ནས་གཅིག་སྦྱང་གི་སྦྱང་གི་བྱེད། སྐད་ཆ་བཤད་ས་ཡོད་པ། རྒྱུ་མཚན་བཤད་ས་ཡོད་པ་ཅིག་དེ་འདྲའི་གི་གོ་ཡུལ་ཅིག་བཟོ་ཐུབ་པ་ཡིན་ན། སི་པེ་སི་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ཡར་རྒྱས་འགྲོ་ས་གི་ལམ་ཁ་ཅིག་ཡོད་རེད་བ། འོ་འདུག་སེ་རེད། དེ་ཡིན་དུས་ད་ད་རིང་འདི་ལ་གོ་བསྡུར་གནང་པའི་སྐབས་ལ་རྣམ་པ་ཚོ། ད་གིན་ངས་ཞུ་དགོས་ཡ་གཅིག་དེ་ཡང་ངས་ཅི་བྱས་ན་བརྗེད་འགྲོ་བརྗེད་འགྲོ་མདོག་ཁ་པོ་རེད། ད་རིང་ང་ཚོ་ཡང་དཔེ་མཛོད་ཀྱི་ལས་གཞི་ཅིག་དབུ་འབྱེད་བྱེད་ཀྱི་ཡོད་རེད། ཆོས་རིག་ལས་ཁུངས་ཀྱི། ཨ་ནི་དགོང་དྲོ་དགེ་བཤེས་སྨོན་ལམ་ལགས་ཀྱིས་ད་ལྟ་Artificial Intelligence་སྒང་ལ་ཡང་ལོན་ཆི་བྱེད་ཀྱི་ཡོད་རེད། དེ་ཚོ་ད་རིང་ང་ཚོའི་སྤྱི་ཚོགས་ལ་ཕན་ཆེན་པོ་ཐོགས་ཐུབ་ཡ་གི་ལས་གཞི་རྒྱ་ཆེན་པོ་དེ་འདྲས་ཨ་ནི་གསུམ་ཞིག་ད་རིང་ཡོང་གི་ཡོད་པའི་སོང་ཙང་ཨ་ནི་ངས་སྔོན་ལ་ཡ་ད་ཅིག་འབོར་ཤོག་བཟོ་རོགས་ཞིག་ད་མཐོང་མདོག་ཁ་པོ་རེད། དེ་ཡིན་ནའི་བསམ་བློ་ཡག་པོ་བཏང་བ་ཡིན་ན་ང་ཚོའི་གི་དེ་ཚོ་དངོས་གནས་དྲང་གནས་ཀྱི་དམིགས་ཡུལ་འགྲིག་གི་ཡོད་པ་ནང་བཞིན་ཞིག་ལག་ལེན་ལ་འཁེལ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་སྤྱི་ཚོགས་ཁ་བསྒྱུར་འགྲོ་ཡ་གི་མཚམས་དཀྱོག་མཚམས་ཆེན་པོ་ཅིག་འཁེལ་བསྡད་ཡོད་རེད་བསམ་བསམ་འདྲ་བོ་ཅིག་འདུག་སེ་དྲན་སོང་། ཨ་ནི་ད་རིང་ཉི་མ་གཉིས་ཚོགས་ཡོད་རེད། གསུམ་ཚོགས་ཡོད། ཉི་མ་གསུམ་རེད་བ། ཉི་མ་གསུམ་ཚོགས་བཞུགས་རིང་ལ་ཡང་ཨ་ནི་བརྗོད་གཞི་མི་འདྲ་ཁག་ཁག་སོ་སོ་སོ་འདུག་དེའི་ནང་ལོགས་ནས་ད་ང་ཚོ་བསམ་བློའི་ནང་ལ་བཞག་དགོས་ཡ་གཅིག་དེ་རྒྱ་གར་གྱི་ནང་ལ་བསྡད་ཡོད་རེད། རྒྱ་གར་གྱི་གཞུང་གི་ཁྲིམས་དེ་ཚོ་ཚང་མ་ལོ་ང་ཚོས་ལག་ལེན་འཁེལ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དཔལ་འབྱོར་ལས་ཁུངས་ཀྱི་ཚན་པ་དེ་གི་ཨ་ནི་འདིའི་གི་ངོ་བོ་འདི་ག་འདྲ་བྱེད་དགོས་འདུག་དང་པོ་འདི་ཅིག་གསལ་པོ་ཅིག་བཟོ་ཐུབ་པ་འདྲ་བོ་བྱས་ན་རྣམ་པ་ཚོས་དགོངས་ཚུལ་གསུངས་བྱས། ང་ཚོ་དཔལ་འབྱོར་ལས་ཁུངས་ནང་ལོགས་ལ་འདི་ཚན་པ་དེ་ག་རང་གི་ངོ་བོ་འདི་གསལ་པོ་ཅིག་བཟོ་ཡས་ལ་ཡང་ཅིག་རྣམ་པ་ཚོ་ད་ལྟ་ཡོད་བསྡད་པའི་སྒང་ལ་དགོངས་ཚུལ་གསར་པ་དེ་འདྲས་སྤུངས་ཡ་འདྲ་བོ་བྱས་པ་ཡིན་ན། ཨ་ནི་འདི་ཞེ་པོ་ཅིག་ཕན་མི་ཡོང་བསམ་གྱི་འདུག་དེ་དང་མཉམ་དུ་ད་ཁྲིམས་དང་སྒྲིག་གཞི་ལམ་སྟོན་ག་རེ་བཟོ་གི་ཡོད་པ་ཡིན་ནའི་དེ་ཚོ་ཚང་མ་ལ་ཏོག་ཙམ་ཅིག་ནུས་པ་ཡོད་ཡོད་ཅིག་དེ་ཡིན་དུས་ཡང་འདིའི་འགྲོ་སྟངས་འདི་ག་འདྲས་བཟོ་དགོས་ཡོད་མེད་ད་ལྟ་གསལ་པོ་ཞེ་དྲག་མི་འདུག་ཨ་ནི་བར་ལམ་ང་ཚོ་གནས་ཚུལ་བྱུང་བ་འདི་ཚོ་དང་འབྲེལ་བྱས་ཟླ་ལྔ་པའི་སྐབས་དེ་བ་འདྲ་བྱས་ནས་ད་ད་ལྟ་ལྷན་ཁང་སོ་སོ་སོ་ནང་ལོགས་ལ་ཡང་internal committees་ལབ་ནས་IC་སོ་སོ་སོ་དེ་གཅིག་བཙུགས་བཞག་ཡོད་རེད། འདི་རྒྱ་གར་གཞུང་གི་ཁྲིམས་ཀྱི་དགོངས་དོན་རེད། ཡིན་ནའི་ད་ལྷན་ཁང་དབུས་ལྷན་ཁང་འདི་ལ་IC་ཡོད་པའི་རྒྱུ་མཚན་ལ་བརྟེན་ནས་འདིའི་ཁྱབ་ཁོངས་འདི་ལ་ཁྱབ་ཀྱི་རེད་མ་རེད་ཟེར་སྐད་ཆ་དེ་ཡང་རང་བཞིན་གྱིས་ཡོང་བསྡད་ཀྱི་འདུག་བ། དཔེར་ན་འཕྲོད་བསྟེན་ལས་ཁུངས་བཟོ་འདྲ་ཕྱིན་པ་ཡིན་ན་འཕྲོད་བསྟེན་ལས་ཁུངས་དབུས་ཀྱི་དེ་ལ་ད་འགྲིག་གི་ཡོད་རེད། IC་དེ་གི་བྱེད་ཀྱི་རེད། ཡིན་ནའི་འདིའི་ཁྱབ་ཁོངས་ཀྱི་སྡེ་ཚན་ཚོ་ཚང་མ་ལོག་ལ་ཡང་སོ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 འི་ནང་ལོགས་ལ་IC་ཡོད་མེད་གནས་སྟངས་ཀྱི་འོག་ནས་ ཨ་ནི་ཡང་འགྲིག་མ་འགྲིག་གི་སྐད་ཆ་དང་ལག་བསྟར་བྱེད་ཡག་གི་གནས་སྟངས་དེ་འདྲ། ཨ་ནི་མ་གིའི་ལག་བསྟར་བྱེད་པའི་གི་འཛིན་སྐྱོང་གི་དེའི་ནང་ལོགས་ནས་ལག་བསྟར་བྱེད་མཁན་ཁོ་རང་ཚོ་གི་སྐྱོན་ནོར་འཁྲུལ་བྱས་པ་ཡིན་ན། དེ་ལ་ཡང་ཉེས་པ་ག་འདྲས་བཏང་དགོས་རེད། ཞིབ་འཇུག་ག་འདྲས་བྱེད་དགོས་རེད། ཨ་ནི་ཉེས་པ་ཡིན་པ་ཡིན་ནའི་ད་ཁོ་ཚོ་ལས་ཀ་སྡུག་ག་བྱེད་ཡ་དེ་ཡང་ཁོ་ཁྱབ་ཚད་དང་ཆེ་ཆུང་དང་སྣ་ཚོགས་ཀྱི་ཡོང་གི་འདུག་ཁྲིམས་ཀྱི་ཐོག་ནས་བྱས་པ་ཡིན་ན། ཡང་དེ་ཚོ་དབྱེ་བ་འདྲ་བོ་ག་འདྲས་ཕྱེ་གི་རེད། དེ་ཚོ་དབྱེ་བ་ལ་དཔག་པའི་གི་ཨ་ནི་ཉེས་པ་ག་འདྲས་བཏང་དགོས་ཀྱི་རེད། དེ་ཚོ་དྲན་ག་དེ་ཅིག་སྤྱི་ཡོངས་ཀྱི་འགྲོ་ལུགས་འགྲོ་སྟངས་འདྲ་བོ་ཅིག་ཡག་པོ་བྱས་ནས་ད་རིང་བསམ་ཚུལ་ཞིག་བཏོན་ཐུབ་པ་ཡིན་ན། ཨ་ནི་བཀའ་ཤག་འདིའི་གི་དུས་ཡུན་འདི་ལ་ཡང་ང་ཚོས་ཁྲིམས་དང་སྒྲིག་གཞི་ངོ་བོ་ཐོག་ནས་ཨ་ནི་ས་གནས་སོ་སོ་སོ་ལ་ཡུལ་ཁྲིམས་དང་མཐུན་པ་བྱས། ང་རང་ཚོའི་གནས་སྟངས་དང་མཐུན་པ་བྱས། ལག་བསྟར་གྱི་བྱེད་འོས་པ་ཅིག་བྱས། ཨ་ནི་མ་འོངས་པར་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་མ་དགོས་ཡ་ད་རྒྱུན་གནས་ཐུབ་ཡ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཡང་ང་ཚོ་ལས་གཞི་གསར་པ་རེ་རེ་རེ་སྤེལ་ཡོང་དུས་ཙམ་པ་ག་དུས་ནས་འགྲོ་སོང་མང་པོ་ཞེ་པོ་ཅིག་ཐེ་བ་བཏང་དགོས་ཡ་བྱས། ཨ་ནི་མ་འོངས་པ་ད་ལྟའི་རིང་ལ་ཁོ་རོགས་ཚོགས་ཡོད་པའི་སྐབས་ལ་འགྲིག་གི་ཡོད་རེད་པ། ཡང་མ་འོངས་པ་ཅིག་རྒྱུ་རྐྱེན་ག་རེ་ཡིན་ན་འཕྲད་མི་སྲིད་པ་མ་རེད། དེ་འདྲའི་ཅིག་གི་སྐབས་ནས་ཡང་དཀའ་ངལ་འདྲ་པོ་འཕྲད་པ་ཡིན་ན་ཡང་དེ་དུས་ཙམ་པ་ལ་ཡང་ཅིག་རྒྱུན་གནས་ཐེབས་ཐུབ་མ་ཐུབ་ཀྱི་དཀའ་ངལ་འདྲ་པོ་དེ་འདྲ་འཕྲད་མ་དགོས་ཡ་ད་ལྟ་ནས་བསམ་བློ་བཏང་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཆབ་སྲིད་ཀྱི་དེ་ཚོ་ནང་ལ་ཡིན་པ་ད་ལྟ་རྒྱ་གར་ནང་ལོགས་ལ་སྐད་ཆ་འགྲོ་བཞིན་པ་གཅིག་དེ་བུད་མེད་ལ་ཡང་ད་30%། One third ད་33%དང་གྲངས་ཆུང་33གྱི་ཨ་ནི་ཆབ་སྲིད་ཀྱི་ཞབས་སྟེགས་དེ་བུད་མེད་ལ་ཕུལ་གྱི་ཡིན་ཟེར་དེའི་སྐད་ཆ་དེ་ཤུགས་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། ཡང་རྒྱ་གར་གྱི་སྤྱི་ཚོགས་དེ་ཡིན་གཅིག་མིན་གཅིག་ང་ཚོས་ཐད་ཀར་རང་བྱེད་དགོས་རེད་བྱེད་དགོས་མ་རེད། རྒྱ་གར་གྱི་སྤྱི་ཚོགས་ཀྱི་གནས་སྟངས་དང་ང་ཚོའི་སྤྱི་ཚོགས་ཀྱི་གནས་སྟངས་དེ་བར་ལ་ཁྱད་པར་ག་རེ་ཡོད་རེད་དེ་ཚོ་ཚང་མ་བསམ་བློ་བཏང་ཐུབ་པའི་ཐོག་ནས་དགོངས་ཚུལ་གསུང་དགོས་རེད་མ་གཏོགས་ཅིག་ཡང་ཕྱོགས་གཅིག་གཅིག་པུ་ནས་ཅིག་གསུངས་བསྡད་པ་ཡིན་ན་ཨ་ནི་དེ་ཡང་མ་འོངས་པ་དངོས་སུ་ལག་ལེན་བསྟར་ག་འགྲོ་བའི་སྐབས་ལ་ང་ཚོར་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་ལག་ལེན་བསྟར་ཐུབ་ཀྱི་མ་རེད་པ། ད་དགོངས་ཚུལ་ག་རེ་གསུངས་པ་ཡིན་ནའི་ལག་ལེན་བསྟར་ཐུབ་པ་བསྟར་འོས་པ་དེ་འདྲའི་ཅིག་གསུང་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན་ཨ་ནི་ཏན་ཏན་ཕན་ས་རེད་བསམ་གྱི་འདུག་ཨ་ནི་ཤེས་ཡོན་གྱི་སྒང་ལ་ད་ང་ཚོ་ཕལ་ཆེར་དཀའ་ངལ་ཞེ་དྲག་ཡོད་མ་རེད། བུ་མོ་ཚང་མ་ལོ་ད་ལྟ་གཅིག་གྱུར་རང་ཐོག་ནས་འགྲོ་བསྡད་ཀྱི་ཡོད་དུས་ཙམ་པ་ལ། འདི་དཀའ་ངལ་ཡོད་མ་རེད་དེ་ཡིན་ནའི་སློབ་གྲྭ་ཁག་ནང་ལོགས་ལ་ད་ཅིག་དགེ་རྒན་ཡིན་ནའི་རེད་ལས་བྱེད་སུ་ཡིན་པ་ཡིན་ནའི་རེད་དེ་འདྲའི་གི་ཡང་རྩུབ་སྤྱོད་ཀྱི་རིགས་འདྲ་བོ་དེ་འདྲ་ཡོང་གི་ཡོད་པ་ད་སྐབས་སྐབས་ལ་ང་ཚོ་གནས་ཚུལ་ད་སློབ་གྲྭ་རང་ལ་མ་བྱུང་བ་ཡིན་ནའི་སློབ་གྲྭ་ཕྱི་ལོགས་བྱུང་བཞག་པའི་གནས་ཚུལ་དེ་འདྲ་ང་ཚོ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་རེ་ཟུང་རེ་ཟུང་ཡོང་བསྡད་ཀྱི་ཡོད་པ་དེ་ཚོ་མ་འོངས་པ་རྦད་རྩ་མེད་རང་བཟོ་ཐུབ་ཡ་ལ་ག་རེ་བྱེད་དགོས་རེད། འདི་ད་བོད་ཀྱི་འབྲེལ་ཡོད་ཀྱི་འགན་འཁྱེར་མཁན་ཚང་མ་ལ་ཡང་ཚང་མ་མི་རྒན་པ་ཆགས་བསྡད་ཡོད་རེད་བ། དེ་ཚོའི་ཀླད་པའི་ནང་ལོགས་ལ་ཁོ་གསལ་པོ་བྱས་ནས་བཅུག་དགོས་ཡ་དང་དེ་འདྲ་ཅིག་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ད་དེ་ཚོའི་ཐོག་ལ་ཨ་ནི་ཡང་ཁོ་ནག་ཉེས་ལ་དཔག་པའི་གི་བྱེད་དགོས་ཡ། ཡང་འདི་ཡས་ཚུར་ཕྱོགས་ངོས་ནས་ཁ་ཤས་ཀྱིས་ཡང་བུད་མེད་ཡིན་ལབ་ནས་ཡང་ཁེ་ཕན་བླངས་བྱས་ཡང་སྐྱོན་འཛུགས་བྱས་དེ་འདྲའི་ཡོང་བསྡད་ཀྱི་ཡོད་ས་རེད། དེ་ཚོ་ད་ཕྱོགས་ཚང་མ་ནས་ཡག་པོ་བྱས་ནས་ལྟ་ཐུབ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཡང་ཕྱོགས་གཅིག་གཅིག་པུ་ནས་ཁེ་ཕན་བླངས་ཕྱོགས་གཞན་པ་ཚོ་ཡང་མྱངས་བསྡད་ཡ་འདྲ་བོ་ཆགས་པ་ཡིན་ན་གཞུག་མ་ཡང་བུའི་ཚོགས་པ་ཚོ་བཙུགས་དགོས་ཐུག་ཡ་གི་ཉེན་ཁ་འདྲ་བོ་དེ་འདྲའི་ཡོང་མི་སྲིད་པ་མ་རེད་བ། ཨ་ནི་ང་རང་ཚོའི་སྤྱི་ཚོགས་ཀྱི་ད་ལྟའི་ཤེས་ཡོན་དང་འཕྲོད་བསྟེན་གྱི་སྒང་ལ་ཕལ་ཆེར་ང་ཚོ་ག་ལ་གང་འཚམ་ཞིག་འགྲིག་བསྡད་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ལྟའི་བྱེད་བསྡད་པའི་སྒང་ལ་ཡང་ཅིག་ཁྱེད་རང་ཚོ་ད་བུད་མེད་རང་མང་པོ་ཅིག་འཛོམས་བསྡད་ཀྱི་ཡོད་རེད། དེ་གི་དཀའ་ངལ་མང་པོ་ཅིག་རྒྱུས་ལོན་ཡོད་དུས་ཙམ་པ་ལ་དེ་ལ་དཔག་པའི་གི་ཨ་ནི་ཡང་འཛིན་སྐྱོང་ངོས་ནས་དེ་འདྲ་ཅིག་བྱེད་དགོས་ཀྱི་འདུག་ཟེར་ཡ་གི་རེ་ཀོ་མེན་ཌེ་ཤན་དེ་འདྲ་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན་ཨ་ནི་འདི་བྱེད་དགོས་ཡ་གཅིག་འདུག་དེ་ནས་ད་རིང་ངས་ད་ལྟ་ཡར་ཡོང་དུས་ཙམ་པ་ལ་ཚོགས་བཅར་བ་ནང་ལོགས་ལ་ཡང་ལས་ཁུངས་ཁག་གི་ལས་འཆར་འགན་འཛིན་ཚོ་ཡོད་མེད་བཀའ་འདྲི་ཅིག་ཞུས་ཡིན་ཏེ་ལས་འཆར་འགན་འཛིན་ཚོ་ཡོད་ས་མ་རེད། མ་འོངས་པ་ངས་ལས་འཆར་འགན་འཛིན་ཚོ་མཉམ་ཞུགས་ཤིག་གནང་པ་ཡིན་ནའི་རེད། ཡང་མིན་ན་ཟུར་དུ་ཨ་ནི་ད་ལྟ་བུད་མེད་ནུས་སྟོབས་ཚན་པ་དང་ལྷན་ཁང་ཁག་གི་ལས་འཆར་འགན་འཛིན་དང་ཨ་ནི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ཚན་པ་མཉམ་དུ་འཛོམས་བྱས། ཁྱེད་རང་ཚོ་ད་ལྟ་ཚོགས་འདུ་ཟུར་དུ་གཅིག་ཚོགས་པ་ཡིན་ནའི་འགྲིག་གི་འདུག་ཡང་མིན་ན་ཚོགས་འདུ་གཞུང་མང་ནང་ལོགས་ལ་མཉམ་ཞུགས་བྱས་རྗེས། Gender Mainstreaming བྱས་བྱས་རེད་བ། ད་འདིའི་ནང་ལ་གཙོ་བོ་འདི་ད་ལྟ་བར་དུ་ང་ཚོ་ལས་གཞི་ག་རེ་སྤེལ་བ་ཡིན་ནའི་ཚང་མ་ལོ་དཔེར་ན་སློབ་གྲྭ་འདྲ་བོ་ཕྱིན་པ་ཡིན་ན་བུ་འདི་ག་ཙམ་ཡོད་རེད། བུ་མོ་འདི་ག་ཙམ་ཡོད་རེད་ལབ་ནས་དེའི་དབྱེ་བ་རང་བཞིན་ཕྱེ་འགྲོ་གི་ཡོད་རེད། གྲངས་ཀ་ཚོ་སྟོན་བདེ་པོ་འདྲ་བོ་ཅིག་ཡོད་རེད། ཡིན་ནའི་ནང་སྲིད་ཀྱི་ལས་གཞི་དང་འཕྲོད་བསྟེན་གྱི་ལས་གཞི་འཕྲོད་བསྟེན་གྱི་ལས་གཞི་ལས་ཕལ་ཆེར་གསལ་པོ་སྟོན་ཐུབ་ཀྱི་ཡོད་ཀྱི་དེ་ནང་སྲིད་ལས་གཞི་ཚོ་ལ་རོགས་དངུལ་རག་ས་དེ་ཚོ་དྲན་ག་དེ་ཡིན་ཡང་ཁོ་ག་ཚོད་རེད། ད་གནས་ཚུལ་ཞིབ་ཕྲ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡང་དཀའ་ངལ་འཕྲད་དེ་འདྲ་ཡོང་གི་འདུག་དེ་ཡིན་དུས་དེ་ཚོ་དྲན་ག་དེ་སྒང་ལ་ཡང་བསམ་བློ་ཞིག་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི། Violence Against Women ཟེར་ཡ་དང་དེ་ཚོའི་སྒང་ནས་ ད་དཀའ་ངལ་ཚོ་བསམ་བློ་བཏང་ཐུབ་དགོས་ཀྱི་འདུག་ད་ཡང་ཚང་མ་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་སྡེ་ཚན་དེ་ཡོད་རེད་ག་ཚོད་རེད། ནུས་སྟོབས་ཚན་པའི་སྡེ་ཚན་ཡོད་རེད་ཟེར་ན་འདི་སྒང་ལ་སྤུངས་བཞག་པའི་གི་ཕན་གི་མི་འདུག་ཚང་མ་ལོ་མཉམ་རུབ་ག་འདྲས་བྱེད་དགོས་རེད། ཨ་ནི་ཁྲིམས་དང་སྒྲིག་གཞི་དང་འགྲོ་ལུགས་དང་འགྲོ་སྟངས་མཐུན་པའི་གི་ཐོག་ནས་ཁ་སང་ང་ཚོ་མངགས་ཡ་འདི་གནད་དོན་གཅིག་དང་འབྲེལ་བའི་ཐོག་ནས་མངགས་པ་རེད་དེ། འདི་གི་ཞིབ་འཇུག་ད་ལྟ་ངས་ཚད་ལྡན་པ་ཞིག་ཡག་པོ་ཞིག་ལྟ་ཡ་བྱུང་མ་སོང་། དེ་ནུས་སྟོབས་ཚན་པའི་གི་ངོས་ནས་ཅིག་བལྟས་ནས་ད་ལྟ་ང་ཚོའི་ཁྲིམས་རྩོད་པའི་བུ་མོ་ཚོ་ཡོད་རེད། ཁོང་ཚོ་མཉམ་ཞུགས་གནང་ཡོད་རེད། ད་ལྟ་Tibetan Legal Association གི་ཡོད་རེད་བ། ཁོང་ཚོ་བྱས་ཨ་ནི་ང་ཚོ་ཁྲིམས་ཞིབ་ཁང་ནས་ཁྲིམས་ཀྱི་སློབ་སྦྱོང་ཐོན་མཁན་ཁོང་ཚོ་ཡོད་རེད་བ། ཁོང་ཚོ་མཉམ་དུ་བྱས་བྱས་ཨ་ནི་ཡང་ཁྲིམས་ཀྱི་འགྲོ་སྟངས་ཀྱི་ཐོག་ནས་ཨ་ནི་ཁོང་ཚོ་གསར་པ་ཚོ་ཡིན་ནའི་སོ་སོ་མ་ཤེས་པ་ཡིན་ན་རྒན་པར་སྐད་ཆ་དྲིས་ཆོག་གི་རེད་བ། དེ་འདྲ་དེ་འདྲ་ཅིག་གསལ་པོ་ཆགས་ཀྱི་མི་འདུག་ཟེར་བྱས་ཨ་ནི་དེ་ཚོ་ག་འདྲ་བྱེད་དགོས་ཀྱི་རེད་ཟེར་ནས་འདུག་ཟེར་སྐད་ཆ་དྲིས་པ་ཡིན་ན་ཨ་ནི་ང་ཚོ་ཚང་མ་ལོ་ཡར་རྒྱས་འགྲོ་བ་ཡིན་ན་མཉམ་དུ་འགྲོ་ནས་ཉམས་མྱོང་བསགས་ཀྱི་ཡིན་ནའི་མཉམ་དུ་བསགས། བསམ་ཚུལ་སྤུངས་ཀྱི་ཡིན་ནའི་མཉམ་དུ་སྤུངས་བྱས་ཨ་ནི་ཚང་མས་ཀྱི་མོས་མཐུན་ཡོད་པ་གི་ལམ་ཁ་ཅིག་སྒང་ལ་འགྲོ་ཐུབ་པ་འདྲ་བོ་བྱས་ན་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་རིང་དེ་སྤུ་ནམ་ང་ཚོ་དེ་USAID གི་ད་ལས་གཞི་གི་ད་ལྟ་ཨ་རིའི་གཞུང་ཚབ་ནང་ལོགས་ལ་དེ་ས་གནས་ཀྱི་ལྡི་ལི་ལ་ཡ་ཨ་ནི་བོད་པའི་གི་ལས་གཞི་ཆ་ཚང་འགན་འདྲ་བོ་དེ་གཙོ་བོ་དེ་རྨོ་ལགས་རེད། མོ་རང་མཉམ་དུ་ད་ལྟ་ལས་བྱེད་ཁག་ཅིག་ཡོད་རེད། ཨ་ནི་དེ་ལ་རྡ་རམ་ས་ལ་རང་ལ་ཡ་ད་ལྟ་National Democratic Institute དེ་ཁོ་ཚོའི་USAID གི་ད་ལས་ཀ་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། ཁོ་ཚོའི་འབྲེལ་ཡོད་ལས་བྱེད་ཚོ་གས་དེ་ཕེབས་བསྡད་ཡོད་རེད། ཨ་ནི་ཚང་མ་ལོག་ད་དགོངས་ཚུལ་ཡག་ཐག་ཆོད་ཅིག་སྤུངས་བྱས། ད་ག་ཚོགས་འདུ་ཚོགས་ཡིན་ཟེར་ཡ་གཅིག་པོ་ཞིག་མ་ཡིན་པ་བྱས་ནས་འདིའི་རྗེས་ལ་ཅིག་བོད་མིའི་སྒྲིག་འཛུགས་ལ་ཕན་ཐོགས་ཐུབ་ཡ་གི་ཅིག་སྤུངས་ཐུབ་པ་འདྲ་བོ་བྱས་པ་ཡིན་ན་ཨ་ནི་ང་ཚོ་སྤྱི་སྒེར་ཚང་མ་ལོག་ལ་ཡང་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་ཨ་ནི་དེ་ནས་ད་ལྟ་དེ་ང་ཚོ་སྡིངས་ཆ་སྒང་ལ་བཞུགས་མཁན་གྱི་བཀུར་འོས་སྤྱི་འཐུས་རྣམ་པ་གཉིས་ཡིན་ནའི་རེད། སྤྱི་ཚོགས་ནང་ལོགས་ལ་ད་ལོ་མང་པོ་ཕྱག་ལས་གནང་ཡོད་རེད། ཨ་ནི་དེ་སྒང་ལ་ལྷག་པར་དུ་བུད་མེད་ཀྱི་རང་ཆས་སུ་ཡོད་པའི་གི་ད་ག་རེ་ཟེར་དགོས་རེད། ཐོབ་ཐང་ལབ་ནའི་རེད། དེ་ཚོ་ཁོ་སྲུང་སྐྱོབ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་འགོ་ཁྲིད་སླེབས་པའི་ཚོ་ངས་ལབ་ཀྱི་ཡོད། ད་དེ་འདྲ་དེང་སང་དངོས་སུ་བལྟས་པ་ཡིན་ནའི་ད་ང་གཞིས་ཆགས་ཚང་མ་སྐོར་ར་རྒྱག་ནས་ཕྱིན་པ་རེད། ཧུན་སུར་དང་ཀོ་ལེ་གྷལ་དེ་བ་དེ་འདྲ་ཡིན་པ་ཡིན་ནའི་ཀེམ་གྱི་བརྒྱ་དཔོན་ཚོ་བུད་མེད་མང་ཞེ་པོ་ཕྱིན་ཤག་ད་དེ་ཚོ་ལ་ཡིན་པ་ཡིན་ནའི་ད་ཀེམ་གྱི་སྤྱི་མི་གཅིག་ཡིན་ནའི་རེད། བརྒྱ་དཔོན་གཅིག་གི་ལས་འགན་ག་རེ་རེད། ག་འདྲས་བྱེད་དགོས་ཀྱི་རེད། སུ་སུ་ལ་འབྲེལ་བ་བྱ་སྟངས་ག་འདྲས་བྱ་དགོས་རེད། དེ་ཚོ་ཡན་ཆད་ནས་བསླབ་བྱས་པ་ཡིན་ན་ཁོ་ཚོ་འདིའི་རིམ་པ་གང་མང་ཚོ་ཤེས་འགྲོ་གི་རེད་བ། མཉམ་འབྲེལ་གྱི་འགྲོ་སྟངས་ཚོ་གཅིག་ཤེས། ཨ་ནི་གཅིག་ཕར་ཚུར་ས་གནས་ཀྱི་འགྲོ་སྟངས་ཆ་ཚང་གཅིག་ཤེས་ན་རྒྱ་ཆེ་ས་ནས་ལྟ་ཐུབ་པ་ཡིན་ན་བསམ་བློ་ཡིན་ནའི་རྒྱ་ཆེ་བ་བཏང་ཐུབ་ཀྱི་རེད། རྒྱ་ཆེ་ས་ནས་ལྟ་མ་ཐུབ་ན་བསམ་བློ་ཡིན་ནའི་བུ་དོག་པོ་ཅིག་མ་ཅིག་བཏང་ཐུབ་མ་རེད་བ། འོ་འདུག་བྱས་ནས་ད་བུད་མེད་ཀྱི་ནུས་སྟོབས་སྤེལ་ལ་གང་ལྟར་སྦྱོང་བརྡར་སྤྲད་དགོས་ཀྱི་ཡོད་ན་དེ་ཚོའི་རིགས་དེ་སྤྲད་མ་ཐུབ་པའི་དཀའ་ངལ་གང་ཡང་ཡོད་མ་རེད། ཡིན་ནའི་སྲིད་ཇུས་གཟིམ་སྟངས་ཀྱི་ཐོག་ནས་ཨ་ནི་ཅིག་ལམ་སྟོན་ད་རིང་ག་ཚོད་ཅིག་ཕེབས་ཐུབ་པ་ཡིན་ན་དེ་ཕན་ཐོགས་ཆེན་པོ་ཡོང་ས་རེད། Just want to acknowledge Poonam here. She represents USAID Delhi. There is a team with her to work on the projects related to Tibet, and we do have, yeah, today we have two consecutive meetings. She's attending this conference right now as a part of USAID. And this morning they had audience with His Holiness. You finished that, right? To seek blessing for the next project that we are going to attend after this, that is to launch the Tibet digitization, archival and usage of Tibetan manuscripts. དེ་གའི་དེ་རྩ་ཆེན་པོ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་ད་འདིའི་སྒང་དེང་སང་གི་ང་ཚོ་འཕྲུལ་རིག་དེ་གའི་དེ་བེད་སྤྱོད་བཏང་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ཀྱི་ད་ཅིག་ག་ཚོད་རེད། ནང་པ་སངས་རྒྱས་པའི་གི་བསྟན་པ་ལ་ཡང་ཞབས་འདེགས་ངོ་མ་ཞུ་ཐུབ་ཡས་ཀྱི་ད་ཡིག་ཆའི་གི་མཛོད་ཡོངས་སུ་རྫོགས་པ་ཅིག་ཕྱོགས་སྒྲིག་བྱས་བྱས་ཉར་ཚགས་བྱེད་ཐུབ་ཡས་ཀྱི་ལས་གཞི་ཅིག་རྒྱ་ཆེན་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་སྒང་ལ་ཁོ་ཚོའི་USAID གིས་བྱེད་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་ལོ་གསུམ་གྱི་པྲོ་ཇེཀ་རེད། ས་ཡ་གཉིས་གཉིས་བྱས་ནས། ཨ་ནི་ཝ་དྷ་ཝ་ནི་ཟེར་ཡ་གཅིག་ལ་ས་ཡ་གཅིག་དེ་ཕྱེད་ཀ་གི་ལོ་གསུམ་བྱས། ང་ཚོ་ས་ཡ་ཕྱེད་ཀ་གཅིག་ལོ་གསུམ། ང་ཚོའི་ངོས་ནས་ཆོས་རིག་ལས་ཁུངས་ཀྱི་འགན་བཞེས་ཀྱི་ཡོད་རེད། ད་དེ་ང་ཚོ་ལས་རིམ་རྗེས་མ་དེ་ནང་ལོགས་ལ་སྐད་ཆ་ཡོང་གི་རེད་བ། ཡིན་ནའི་ད་དངུལ་གྱི་ཡོང་ཁུངས་འདྲ་པོ་དེ་གང་ལྟར་USAID གི་དངུལ་ཡོང་ཡ་དེ་ད་ལྟ་དཔེ་མཛོད་ག་ཅིག་དེ་ལས་གཞི་དེ་ཟུར་དུ་གཅིག་བྱས། ཨ་ནི་གཞན་པ་Tibet Fund ནས་ཡང་ཁོ་ཚོའི་USAID གི་ཡོང་བསྡད་དེ་ལོ་གཅིག་ལ་ས་ཡ་དྲུག་དྲུག་ཡོང་བསྡད་དགོས། དེ་ཚོ་མང་ཆེ་ཅིག་ཤེས་ཡོན་དང་ནང་སྲིད་དང་དེ་ཚོའི་སྒང་ལ་ལས་གཞི་མང་པོ་ཞིག་སྒང་འགྲོ་གི་ཡོད་རེད། ཨ་ནི་PRM ཟེར་ཡ་དེ་ས་ཡ་གཉིས་ལྷག་ཞིག་ཡོང་གི་ཡོད་རེད། དེ་ཚོ་སྤྲད་པ་དེ་འཕྲོད་བསྟེན་སྒང་འགྲོ་གི་ཡོད་རེད། ད་ལྟའི་གི་དཔེ་མཛོད་ཀྱི་ལས་གཞི་དེ་ཡང་ཁོ་རང་འདི་སྒང་ལ་ཟུར་དུ་རེད། འདི་སྒང་ལ་ད་དུང་ང་ཚོ་ཡང་ཅིག་སྤྱི་ཚོགས་ནང་སྤྱི་ཚོགས་བདེ་དོན་དང་འདི་ཚོ་སྒང་ལ་རོགས་དངུལ་འཕར་མ་འདྲ་པོ་ཏོག་ཞུ་བསྡད་ཀྱི་ཡོད་རེད། འདི་ཚོ་ད་ལོ་ལོ་འགོའི་སྔོན་རྩིས་གཏན་འབེབས་བྱས་ཚར་བ་ཡིན་ནའི་ཁོ་གསལ་པོ་ཆགས་འགྲོ་གི་རེད། ཡིན་ནའི་ང་ཚོ་ཁོང་ཚོ་ག་དུས་ཡིན་ནའི་རྩོད་པ་བརྒྱབ་སྟེ་ཁྱེད་རང་ཚོའི་དངུལ་འདི་འདུག་སེ་ཡོང་གི་འདུག་ང་ཚོའི་དགོས་མཁོ་འདི་འདུག་སེ་འགྲོ་གི་འདུག་ད་འདི་མགོ་ཐུག་གི་མི་འདུག་ཟེར་ནས་རྙོག་དྲ་བཤད་བསྡད་ཀྱི་རེད། ད་འདི་ང་ཚོ་རིམ་པས་རིམ་པས་བྱས་བྱས་སེལ་ནས་འགྲོ་ཡ་རེད། དེ་ཡིན་དུས། ཨ་ནི་རོགས་ཚོགས་ཀྱི་དངུལ་ཚོ་ཡིན་པ་ཡིན་ནའི་ཁོ་གཞུང་གཅིག་གི་དངུལ་རེད། གཞུང་གི་དངུལ་ལབ་ཡ་འདི་མི་མང་གི་ཁྲལ་བརྒྱབ་པའི་དངུལ་རེད། མི་མང་གི་ཁྲལ་བརྒྱབ་པའི་དངུལ་ལབ་དུས་ཙམ་པ་ལ་མི་མང་གི་དཀའ་ལས་བརྒྱབ་བཞག་ཡོད་རེད། ད་གཞུང་ག་འདྲ་ཅིག་ནས་ཡོང་གི་ཡོད་པ་ཡིན་ནའི་དེ་གའི་ཚང་མ་ལོ་མི་གཞན་པ་ཅིག་གིས་དཀའ་ལས་བརྒྱབ་ནས་ང་ཚོའི་ཆེད་དུ་ཡོང་གི་ཡོད་དུས། ཨ་ནི་ཚོགས་འདུ་ཅིག་ཚོགས་ཀྱི་ཡོད་པ་ཡིན་ནའི་འདྲ་འདུག་སྤྱི་པའི་གི་ལས་དོན་ག་འདྲ་བྱེད་ཀྱི་ཡོད་པ་ཡིན་ནའི་དངུལ་གང་གི་ཆེད་དུ་ཡོང་བ་དེ་ད་ཚད་དང་ལྡན་པ་ཅིག་ང་ཚོ་བེད་སྤྱོད་བཏང་ཐུབ་ཡ་ལ། ད་རིང་ཚོགས་འདུ་འདི་ཙམ་དུ་མ་ཡིན་པའི་གི་ད་ལྟ་ད་གཟའ་ཟླ་བ་ནས་བྱས་བྱས་ང་ཚོ་ས་གནས་འགོ་འཛིན་གྱི་ཚོགས་འདུ་ཚོ་ཚོགས་ཀྱི་ཡོད་རེད། དེའི་སྐབས་དེ་ལ་ཡང་མཇུག་སྐྱོང་བྱེད་སྟངས་དང་ལས་དོན་བྱེད་ཕྱོགས་སྒང་ལ་བྱེད་ཕྱོགས་སྒང་ལ་ཡང་ང་ཚོ་ཁ་སོ་དང་ནུས་པ་ལྡན་པ་ཅིག་ཡོང་ཐུབ་ཡ་གི་ནི་འབད་བརྩོན་འདུག་བྱེད་ཞུ་བསྡད་ཀྱི་ཡོད། དེ་ཡིན་དུས་རྣམ་པ་ཚང་མ་ལ་ད་ལྟ་མཉམ་ཞུགས་གནང་མཁན་ནང་ལོགས་ནས་ད་འདུག་མཇལ་དུས་ཙམ་པ་ནས་ད་རིང་ཅིག་དངོས་གནས་ཅིག་ཐོན་ས་རེད་བསམ་ས་འདྲ་བོ་ཞིག་ཚང་མ་ལ་ནུས་པ་ཅིག་སྤུངས་ཐུབ་ས་རེད་བསམ་ས་འདྲ་བོ་ཞིག་འདུག་དེ་ཡིན་དུས་ཨ་ནི་ལྷག་པར་དུ་བུ་དེ་གས་དེ་ངས་ལབ་གི་ཡོད། བུད་མེད་ཀྱི་ནུས་སྟོབས་འཕེལ་བཅུག་དང་མི་བཅུག་ཟེར་མཁན་ཚོ་སུ་ལ་ཐུག་གི་ཡོད་རེད། དེ་བསྡུར་ས་དེ་བུ་ཆགས་ཀྱི་འདུག་བ། དེ་ཚོ་ཚོགས་འདུ་ཚོ་ནང་དངོས་གནས་བྱས་ན་བུ་མང་ང་གདན་འདྲེན་ཞུ་དགོས་ཡ་བཟོ་འདྲ་ཅིག་བུ་ཚོ་ལ་ཡང་སློབ་སྦྱོང་སྤྲད། ཨ་ནི་བུད་མེད་ཀྱི་ནུས་སྟོབས་རང་བཞིན་གྱིས་འཕེལ་འགྲོ་ཡ་ཅིག་ཨ་ནི་བུད་མེད་ཀྱི་ནུས་སྟོབས་ལ་བུད་མེད་ཡིན་ཟེར་ནས་ཡང་ཁོ་རྩོད་པ་རྒྱག་ཡ་གཅིག་པོ་མ་རེད་བ། སོ་སོ་སོ་ཡིན་ནའི་འཇོན་ཐང་སྟོན་ཐུབ་ཡ་ཅིག་གོ་སྐབས་ཅིག་རག་པ་ཡིན་ན་ནུས་པ་སྟོན་ཐུབ་ཡ་གི་གནས་སྟངས་ཅིག་སོ་སོ་བཟོ་དགོས་ཀྱི་རེད་མ་གཏོགས། ཡང་བུད་མེད་ཡིན་ཟེར་ལབ་ནས་དེ་ཡོད་ཚད་དགོས་ཡོད་ཟེར་ལབ་དེ་ནས་ཕན་ཐོགས་ཀྱི་མ་རེད་བ། འོ་འདི་ཚོ་སྒང་ལ་ཨ་ནི་བསམ་ཞིབ་ནན་པོ་གནང་རོགས་གནང་། ཨ་ནི་ད་རིང་དེ་ཡོང་བྱས་ངས་དེ་ཅིག་ག་རེ་ཟེར་ད་བཀའ་ཤག་སྐབས་16་ངོས་ནས་ང་ཚོ་འདི་སྒང་ཏན་ཏན་ཚོགས་འདུ་ད་རིམ་པ་ཁ་ཤས་ཚོགས་པ་རེད། ཡིན་ནའི་ད་ལྟ་གཏིང་ཟབ་པོ་ཅིག་མར་བབས་ས་དེ་ཏག་ཏག་ཅིག་བབས་མ་ཐུབ་ཅིག་ལྷག་བསྡད་ཡོད་རེད། ཚོགས་འདུ་འདིའི་བརྒྱུད་ནས་བསམ་ཚུལ་ག་རེ་བྱུང་བ་དེ་གའི་ཚང་མ་ལ་སྤུངས་པའི་ཐོག་ནས་ང་ཚོ་སྲིད་བྱུས་ཤིག་གཏན་འབེབས་བྱེད་ཐུབ་ཡ་ལ་ཡང་རེ་བ་རྒྱག་གི་ཡོད། ཨ་ནི་ཁྱེད་རང་ཚོ་གིས་འགན་བཞེས་དགོས་དེ་གའི་ཆ་བཞེས་གནང་རོགས་གནང་ཞེས་ཞུ་ཡ། ཐུགས་རྗེ་ཆེ། མཛད་རིམ་བཞི་པ་དམིགས་བསལ་སྐུ་མགྲོན་ཌོག་ཊར་པུ་ནམ་སི་མིཐ་སི་རེན་ལགས་ནས་ཚོགས་ཆེན་དང་འབྲེལ་བའི་གསུང་བཤད་གནང་རྒྱུ། We are happy to be joined by Dr. Poonam Smith Sarin for this conference. Dr. Poonam is Deputy Director of General Development Office of USAID. May I now request Dr. Poonam to speak few words on the conference, please. Thank you. Yeah, I've been asked to speak in Tibetan, and so I was like, should I just do Tashi Delek and then come back? So, very glad to see everybody over here, and I wanted to actually make an effort to at least come here and applaud this effort because for USAID, these issues are very critical, and we've been discussing this a lot. We've had many discussions with CTA too, what we can support around it, how to do it, what do you think the needs are, many of these things. We helped with the WED development as well. And so there are many little activities around women's empowerment that we've been, and creating equity we've been supporting, because for USAID, the inclusion lens is very important. And inclusion means using, you know, all marginalized populations, working with them and helping move that agenda forward. In my mind, inclusion is one of the more difficult elements because you have to change minds, right? You're changing mindsets on how I believe this should be done. And there are biases which are unintentional. You know, you grow up in a society and it's what you learn going forward. But that is less of an issue with this wonderful, resilient Tibetan community, because what I see outside is inclusive, kind, people who respectful of each other. So I believe one of the basic teachings maybe of this culture is already inclusive and is always trying to be equitable. So I do admire that, because that's not true in all societies, even within India, you know, when we're really trying hard to work on tribal issues and caste issues. So there's so many ways of working on inclusion. And with gender equity too, there are differences. We recognize that, of course. And I've been told that strictly by many members of the CTA. It's not the same thing. It's not the same thing, and absolutely agree. But there is no society in my mind where some norms are not there. There are always some norms, because you grow up in that society, and even you're growing up in this environment in India, you're also taking some of that, right? So there is scope for, like, the rethinking your own attitudes and thoughts in some ways. And I'll just ask you a couple of quick questions, because I was reading, it's on empowerment, right? Now, what the heck is empowerment? You know, what does it mean even? It's very diffuse, vague. "Oh, I'll empower you." Well, how are you going to empower me? You know, and what does that mean to me and what does it mean to you? They're very different things. So what I'd like to do is, if anybody can just tell me just one element that this, to me, empowerment means this for me. So maybe somebody here? What does it mean? Or anyone? Yes, please. I think it's confidence. Okay, good. It's confidence, building your confidence because you are empowered. Okay. Anybody else? To introduce your right and duty. Your right and Duty. Duty. Okay. Equal access to opportunities. Equal access to opportunities, absolutely. And anything else? What do you feel from your heart? If I did this, I would feel empowered. To challenge the existing norms. Change the existing norms? Challenge them. Challenge them, okay. All right. But how would you challenge it? Like, okay, this is a norm, because when you're empowered, you can challenge them. Is that what you're saying? It's a process. Freedom. It's a process, okay? And others, any other wild thoughts? To come forward, be the face. Be, okay, okay. Having the confidence, which somebody said, to be able to come forward. Yeah, sure. Anybody else, since we are now on a roll? So, yes, freedom and dignity, absolutely. Equity. Yeah, but what does, okay. All right, equity itself is one of those empowerment words too. You know, it's large. So what kind of equity? Because I'll give you an example. In my office, when we have these staff meetings, if we go out somewhere, it'll all invariably be the women in my office who are cutting the cake or they're serving the water. And I always make a big point about it and say, "Oh, in our office, what we're going to do is change norms and have you all start serving the cake." And they smile, but the next time again the woman is doing it. So, you know, it takes a long time for the mindset, but it is little things. Every little thing is related to empowerment. It's very little things even. Who gets up to go there? Who, like, I was reading something and I heard, what I was seeing there was, "Oh, sit down, sit down," this guy is telling his wife, "I'll help you in the kitchen." And then there was a big debate around it, saying, why did he feel the need to say help? It's his kitchen as well. So he shouldn't be helping, he's part of the process, right? They're both equally part of that element. And it's this, but that's because the thought process, if I go to the kitchen and do something, see how great I am, I'm being so progressive. But it's not, the thought is not very equitable. So there are many things right from the bottom. You know, when we talk about broad empowerment issues, they come later because they are baby steps to be taken. And right now, in many areas, we will be taking baby steps. And that's okay, because the baby steps ultimately lead to being assertive, being confident, being able to challenge norms. If you see, you know, some injustices happening, you have the capacity to challenge that. And many of you said, and end of the day, related to what they said, dignity also, right? If all of these lead to your own dignity, because you then from inside, you feel you did the right thing. And when you do the right thing, you automatically feel empowered, right? And so there are many kinds of empowerment, and for some of them it may take longer, but for some, you know, we can keep going. And you've already had many baby steps. This, the, you know, wonderful Tibetan community has had many baby steps going forward. Some of you, I've met, like, lots of women entrepreneurs, and such confidence that they have. And one of the things they were asking when I'd gone was, you know, we've got such great stuff that we produce here, and we're working through it. And if only, you know, we could now get the support of some transportation. If, you know, if somehow we could get a scooter, then I would. And I'm just thinking, they're already, and these were not young women. These were, you know, middle-aged women who had developed this career. So they would be going around in the scooter distributing their products because it saved them money. He says, if we hire an auto, it's not worth it. The benefits are not that great. So and the number of women I've seen who are independently supporting their families and supporting them well is just really impressive. And in many ways they're empowered. But they may not be empowered to come to other ministries, to go out and challenge the norms. They're empowered in their little micro level environment, right? But after that, you also got to go to the macro environment, right? So there are many things. I remember, you know, my doctorate was in the area of, part of it was gender studies. And so, you know how you develop your questionnaire, and in your questionnaire you have all these questions. And I was a young, you know, I thought I knew everything there was theoretically. So now I was translating it into a survey. And one of the criteria of assessing empowerment in that survey was decision making, right? You've heard about it. Who makes the decisions in the house? So in that survey, and this was my first, you know, my pilot survey to see if the questions were correct. So I had all these questions on decision making, including who manages, you know, are you allowed to make decisions for your child? Who makes the decisions on taking your child to the hospital? Just so that, you know, I could correlate that and say, okay, she has a lot of decision making in her house, so she's empowered. And when I started doing the, you know, actually talking to the woman, I realized that if you think of yourself in your homes, we do that together. My husband and I, for example, will be doing it together, which is true for all of you, right? It's not you're taking the decision on your absolute own, or he may be taking it on his own. You're both consulting each other. So the question it was in my mind was wrong about decision making. What decision making means, you have the ability to make that decision. And you feel empowered that if I make the decision, I will not get beaten up. Right? So that it's the ability to do that rather than are you making it or not. You may have decided I'm not as good at finances, so I'll let my husband do it or somebody help me. That's okay. Everybody has strengths and weaknesses, but it's your ability to be able to tell somebody that, you know, this is where I'm going with this, and I'm going to pursue these other elements. So decision making is another one of those very key elements of empowerment. And I'm sure in these three days you're going to be discussing a lot of these different elements and at the very micro level. So you should be, like, reflecting. I hope these three days getting you out of there, you reflect on it and start saying, you know, what are the little things which may even bother you, but you have not realized it because it's in your subconscious. So what are the little things we can change? You can't change everything immediately. So I hope at the end of this, you'll come out with little ways to make a change. And one other caveat I would like to add, as so you also mentioned, I'm really pleased to see there are a few men in this meeting, and hopefully they're not just officials, but they're actually, which may be true, that's okay, but in the next phase, right? Next phase we get, because without men's engagement, how can, you know, women be empowered? Both have to understand this element and work together on it. And I hope, you know, we talk about this when you go back in whichever profession or what you're doing, talk about it in your community, the need for closer engagement of men and women. For children, why should the decisions all be made by women? Or the thought processes, both are equally important, right? But so making those little changes and getting the community, it doesn't matter men or women, getting everybody together to say, "Hey, let's make this change. Let's see why it's important." And that slowly, I think, will start changing the mindsets, which are not easy. You know, in spite of so many years of us working in this area, we are just, like, a little bit further down, further up, and most of it in urban centers, not necessarily outside. So I've given you a few thoughts to think of, I hope, and also just want to really push you to think through these issues. These are very nebulous areas, so you just, I hope, can brainstorm and be honest about it. And next time I meet you, you will be, you know, more confident in your ability to face people and be able to put your point of view forward. So thank you for being here, and thank you for making the effort to, you know, stay here for three days. It's a big commitment, and I wish you luck. And one other thing I wanted to add to this whole process is I'm so glad your Sikyong is here. See, this adds so much value and also shows you his commitment to these issues, right? And as you all know, this is a big issue, like, right now, three of your cabinet ministers are women, right? Or am I wrong? Right. And it is all because there was just, like, a mindset. You know, it's not like you have to always shout or ask for it. It's just a mindset that, okay, we are going to have an equal amount of men and women in the cabinet. And that is how things move. Somebody taking charge and doing that. So I'm really thankful to the Sikyong for his commitment to all of you. So, and I appreciate your being here. Thank you for allowing me to speak in English. And I will keep practicing my Tibetan, so. All right, thank you. Thank you, Doctor Poonam. མཛད་རིམ་མཐའ་མ་དེར་བུད་མེད་ནུས་སྟོབས་གོང་སྤེལ་ཚན་པའི་འགན་འཛིན་ཚེ་རིང་སྐྱིད་ལགས་ཀྱིས་དེ་རིང་གི་ཚོགས་ཆེན་གྱི་དམིགས་ཡུལ་དང་གལ་གནད་ཐོག་གསུང་བཤད་གནང་རྒྱུ། ཞོགས་པ་བདེ་ལེགས། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱིས་བུད་མེད་ནུས་སྟོབས་གོང་སྤེལ་ཚན་པས་གོ་སྒྲིག་ཞུས་པའི་བོད་པའི་སྤྱི་ཚོགས་ཁྲོད་དུ་བུད་མེད་ནུས་སྟོབས་སྤེལ་ཕྱོགས་བགྲོ་གླེང་ཚོགས་འདུའི་ཐོག་ཕེབས་པར་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་ཚན་པས་འཚམས་འདྲི་ཞུ་ཡིན། བུད་མེད་ནུས་སྟོབས་ཟེར་བ་ནི་བུད་མེད་ཚོར་རང་ཉིད་ཀྱི་རིན་ཐང་ཚོར་ཤེས་ཐུབ་རྒྱུ་དང་། མི་ཚེའི་ནང་གདམ་ག་དང་ཐག་གཅོད་བྱ་རྒྱུ། དེ་བཞིན་ རང་ཉིད་ཙམ་མ་ཡིན་པར་གཞན་གྱི་ཆེད་དུ་སྤྱི་ཚོགས་ནང་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐུབ་རྒྱུ་བཅས་ཀྱི་ཐད་ནུས་པ་བཏོན་རྒྱུར་ཁོར་ཡུག་ཞིག་བསྐྲུན་རྒྱུ་དེ་ལ་ཟེར་གྱི་ཡོད། ཁོར་ཡུག་དེའི་ནང་བུད་མེད་ཚོ་སྐྱེས་པ་དང་འདྲ་མཉམ་ཐོག་ནས་སྤྱི་ཚོགས་ཀྱི་བྱ་གཞག་ནང་མཉམ་ཞུགས་བྱེད་རྒྱུ་ཡོད་པ། བུད་མེད་ཀྱི་བསམ་ཚུལ་ལ་བརྩི་འཇོག་དང་བུད་མེད་ཀྱི་ཐོབ་ཐང་ལ་སྲུང་སྐྱོབ་ཡོད་པ་ཞིག་གོ་གི་ཡོད། ཤེས་ཡོན་དང་དཔལ་འབྱོར། ཆབ་སྲིད། སྤྱི་ཚོགས་སོགས་ཀྱི་ནང་བུད་མེད་ཀྱི་ནུས་སྟོབས་སྤེལ་བ་བརྒྱུད་གོ་ལ་འདིའི་སྒང་བུད་མེད་ཚོར་རྟགས་ཀྱི་དབྱེ་བ་མེད་པའི་ཐོག་ནས་རང་དབང་ལྡན་པའི་མི་ཚེ་ཞིག་སྐྱེལ་རྒྱུ་ནི་བུད་མེད་ཀྱི་ནུས་སྟོབས་སྤེལ་བའི་མཐར་ཐུག་གི་དམིགས་ཡུལ་དེ་ཡིན། རྟགས་སམ་མཚན་མ་འདྲ་མཉམ་ནི་འགྲོ་བ་མིའི་གཞི་རྩའི་ཐོབ་ཐང་ཞིག་ཀྱང་ཡིན། རྟགས་སམ་མཚན་མའི་འདྲ་མཉམ་ཟེར་བ་ནི། བུད་མེད་དང་སྐྱེས་པ། དེ་བཞིན་རྟགས་སམ་མཚན་མ་གཞན་ག་འདྲ་ཞིག་ཡིན་རུང་ཐོབ་ཐང་དང་རང་དབང་། མཐུན་རྐྱེན་སོགས་འདྲ་མཉམ་དགོས་རྒྱུ་དེར་གོ་དགོས་པ་ཡིན་ལ། མི་སོ་སོའི་ནུས་པ་དང་འཇོན་ཐང་། དཔལ་འབྱོར་དང་ཤེས་ཡོན་གྱི་རྒྱབ་ལྗོངས། སེམས་ཁམས་གནས་སྟངས་སོགས་གནས་བབ་མི་འདྲ་བར་གཞིགས་པའི་གོ་སྐབས་སྤྲོད་རྒྱུ་དང་། མཐུན་རྐྱེན་སྦྱོར་རྒྱུ་དེ་ལ་གོ་གི་ཡོད། དེར་བརྟེན། བུད་མེད་ཀྱི་ནུས་སྟོབས་སྤེལ་བ་ནི་ཁྱིམ་ཚང་དང་སྤྱི་ཚོགས། རྒྱལ་ཁབ་ཅིག་གི་ཡར་རྒྱས་དང་གོམ་པ་མདུན་སྤོས་བྱ་རྒྱུའི་ཐད་རིན་ཐང་ཆེན་པོ་ཞིག་ཆགས་ཀྱི་ཡོད། འཛམ་གླིང་ནང་ཡར་རྒྱས་ག་ལ་གང་འཚམ་ཆགས་ཡོད་ཀྱང་། བུད་མེད་དང་ཕྲུ་གུ་བུ་མོ་ཚོའི་དབྱེ་འབྱེད་དང་། ཁོ་ཚོའི་སྟེང་དྲག་སྤྱོད་ལ་སོགས་པའི་བཙན་གནོན་གྱི་རྣམ་པ་མང་དག་ཞིག་ད་དུང་ཡང་མཐོང་ཆོས་སུ་ཡོད་པ་མངོན་གསལ་རེད། གནད་དོན་ཐག་གཅོད་བྱ་རྒྱུ་དང་དབང་ཆ་ལྡན་པའི་ལས་གནས་ཐོག་བུད་མེད་རྣམས་དུས་ད་ལྟའང་ཉུང་དྲགས་ཡོད་པ་མ་ཟད། ལས་གནས་སྤྱིའི་སྒང་བུད་མེད་ཚོར་སྐྱེས་པ་ལས་གླ་ཕོགས་ཉུང་བ་སྤྲོད་ཀྱི་ཡོད། སྤྱི་ཚོགས་ཁ་ཤས་ནང་ཕྲུ་གུ་བུ་ལས་བུ་མོ་རིན་ཐང་ཆུང་བ་བརྩི་གི་ཡོད། གལ་ཏེ་བུད་མེད་ཚོ་བདེ་འཇགས་ངང་ནས་གནས་ཐུབ་པ་ཡིན་ན། རང་ཉིད་ཀྱི་རིག་རྩལ་གང་ཡོད་པའི་ནུས་པ་ལྡན་པའི་ཐོག་ནས་སྟོན་ཐུབ་ཀྱི་ཡོད་པ་ལ། སྤྱི་ཚོགས་ནང་དཔལ་འབྱོར་ཐོག་རང་ཁ་རང་གསོ་དང་སྤྱི་ཚོགས་དང་འགྲོ་བ་མིའི་སྤྱིའི་བདེ་དོན་སྒྲུབ་ཐུབ་ཀྱི་ཡོད། དེ་འདྲ་སོང་ཙང་། གཞུང་དང་ཚོགས་སྡེ་ཚང་མས་སྤྱི་ཚོགས་ཡར་རྒྱས་ཀྱི་ལས་དོན་ཐོག་མཐའ་བར་གསུམ་ཐོག་བུད་མེད་མཉམ་ཞུགས་ཐུབ་པ་བྱ་རྒྱུ་གནད་འགག་ཆགས་ཀྱི་ཡོད་པ་ལ། མཚན་མའམ་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་དབྱེ་འབྱེད་དང་དྲག་སྤྱོད། ལྷག་པར་དུ་བུད་མེད་དང་ཕྲུ་གུ་བུ་མོའི་སྟེང་སྤེལ་བའི་དྲག་སྤྱོད་རིགས་འགོག་ཐབས་ཐོག་དམིགས་བསལ་ཐུགས་སྣང་བྱེད་དགོས་པ་ཡིན། བོད་པའི་སྤྱི་ཚོགས་ནང་། བོད་པའི་བུད་མེད་ཚོས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་རྒྱུན་འཛིན་བྱ་རྒྱུའི་ཞབས་འདེགས་ཆེན་པོ་བསྒྲུབས་ཡོད་ནའང་། བཙན་བྱོལ་བོད་མིའི་སྤྱི་ཚོགས་བསྐྱར་འཛུགས་གནང་སྐབས་མཉམ་ཞུགས་འདྲ་མཉམ་གནང་ཡོད། ཕོ་མོ་སོགས་རྟགས་སམ་མཚན་མ་མི་འདྲ་བ་རྣམས་ལ་འདྲ་མཉམ་དགོས་པའི་གཞི་རྩའི་ལྟ་བ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་གསལ་ཡོད་པ་དང་། དེའི་འབྲེལ། དགོངས་དག། དེའི་འབྲེལ་བོད་མིའི་སྒྲིག་འཛུགས་ནས་ཀྱང་བུད་མེད་ཀྱི་ཆེད་དུ་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཐད་བུད་མེད་ཀྱི་ཞབས་འདེགས་ལ་ངོས་འཛིན་དང་། སྤྱི་ཚོགས། ཤེས་ཡོན། དཔལ་འབྱོར། ཆབ་སྲིད་བཅས་ཀྱི་ནང་བུད་མེད་ཀྱི་ནུས་སྟོབས་སྤེལ་བའི་སྲིད་བྱུས་ལག་བསྟར་གནང་ཡོད། འབད་བརྩོན་དེས་བཅའ་ཁྲིམས་དོན་ཚན་37ནང་ཆོལ་ཁ་གསུམ་དུ་བུད་མེད་ལ་རྐུབ་སྟེགས་གཉིས་རེ་ཟུར་བཀག་བཞག་ཡོད། བུད་མེད་དང་ཕྲུ་གུ་བུ་མོ་ཚོའི་ནུས་སྟོབས་དང་རྟགས་སམ་མཚན་མ་གཞན་ཚང་མའི་ནུས་སྟོབས་སྤེལ་ཆེད་དུ། ཕྱི་ལོ་2008ལོར་བུད་མེད་ནུས་སྟོབས་གོང་སྤེལ་སྲིད་བྱུས་ཆེས་ཐོག་མ་དེ་གཏན་འབེབས་གནང་ཡོད། བུད་མེད་ནུས་སྟོབས་དང་ཕྲུ་གུ་བུ་མོ་ཚོར་སྤྱི་ཚོགས་དང་དཔལ་འབྱོར། ཆབ་སྲིད་བཅས་ཀྱི་བྱེད་སྒོའི་ནང་འདྲ་མཉམ་ལྡན་པའི་ཐོག་ནས་མཉམ་ཞུགས་ཡོང་ཆེད་དུ་སྲིད་བྱུས་དེ་བཞིན་ཕྱི་ལོ་2017ལོར་བསྐྱར་བཅོས་གནང་ཡོད་པ་རེད། བསྐྱར་བཅོས་དེའི་ནང་བོད་ནང་གི་བུད་མེད་དང་འགྲོ་བ་མིའི་ཐོབ་ཐང་། བོད་ནང་གི་བུད་མེད་དང་ཤེས་ཡོན། བུད་མེད་དང་འཕྲོད་བསྟེན། བུད་མེད་དང་དཔལ་འབྱོར། གཞུང་འཛིན་དང་འགོ་ཁྲིད། བུད་མེད་དང་སྤྱི་ཚོགས། རྟགས་སམ་མཚན་མ་འདྲ་མཉམ་བཅས་ཚན་པ་བདུན་ཐོག་དབྱེ་སྟེ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལས་རིམ་དང་བྱེད་སྒོ་འདྲ་མིན་བརྒྱུད་བུད་མེད་ནུས་སྟོབས་སྲ་བརྟན་བཟོས་གནང་ཡོད། སྐབས་16པའི་བཀའ་ཤག་གི་ཕུགས་དམིགས་ཡིག་ཆ་མ་འོངས་བོད་ཀྱི་འགན་སྲུང་ནང་དུའང་ནུས་པ་ལྡན་པའི་བོད་མིའི་སྤྱི་ཚོགས་ཤིག་བསྐྲུན་པར་བུད་མེད་ཀྱི་ནུས་པ་ངོས་འཛིན་གྱིས་བུད་མེད་ནུས་སྟོབས་སྤེལ་རྒྱུ་གསལ་སྟོན་གནང་ཡོད་པ་རེད་ལ། བུད་མེད་ཚོར་འགོ་ཁྲིད་ཀྱི་འགན་ལེན་བླང་ཐུབ་ཆེད་གོ་སྐབས་བཟང་དུ་གཏོང་རྒྱུ་དང་། དེ་བཞིན་མཉམ་ཞུགས་གང་མང་ཡོང་ཆེད་སེམས་ཤུགས་གོང་འཕེལ་གཏོང་རྒྱུའི་ཆོད་སེམས་གསལ་སྟོན་གནང་ཡོད། བོད་མིའི་སྒྲིག་འཛུགས་ཀྱིས་ཕྱི་ལོ་2008ལོར་བུད་མེད་ནུས་སྟོབས་གོང་སྤེལ་ཚན་པ་གསར་འཛུགས་གནང་སྟེ་བུད་མེད་ནུས་སྟོབས་སྤེལ་རྒྱུའི་ལས་རིམ་མང་དག་ཞིག་སྤེལ་འགོ་བཙུགས་ཡོད་པ་རེད། འདས་པའི་ལོ་15འི་ནང་བུད་མེད་ནུས་སྟོབས་ཚན་པ་ནས་སྤྱི་ཚོགས་ནང་བུད་མེད་དང་ཕྲུ་གུ་བུ་མོ་ཚོའི་ནུས་སྟོབས་གོང་འཕེལ་ཆེད་འགོག་རྐྱེན་བཟོས་དང་བཟོ་བཞིན་པ་གནད་དོན་ཁག་ལ་གདོང་ལེན་བྱ་རྒྱུ་དང་འགོག་རྐྱེན་སེལ་ཆེད་དུ་ཟབ་སྦྱོང་དང་སྦྱོང་བརྡར། གོ་རྟོགས་ལས་རིམ། ཉམས་ཞིབ་ལས་དོན་སོགས་རིམ་པ་མང་པོ་ཞིག་གོ་སྒྲིག་ཞུས་དང་ཞུ་མུས་ཡིན། བུད་མེད་སྒྲིག་འཛུགས་ནས་བུད་མེད་ལ་དམིགས་པའི་ལས་གཞིའི་ཆེད་དུ་སྔོན་རྩིས་བགོ་འགྲེམས་ལོ་རེ་བཞིན་འཕར་བཞིན་ཡོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རྟག་ཏུ་ཞི་བདེ་ལྡན་པའི་ཁྱིམ་ཚང་དང་སྤྱི་ཚོགས། རྒྱལ་ཁབ། གོ་ལ་གིས་བསྐྲུན་པར་བུད་མེད་འགོ་ཁྲིད་ཀྱི་གལ་གནད་སྐོར་དུ་དུས་རྣམ་པར་དག་པ་ཀུན་ཏུ་བཀའ་སློབ་ཕེབས་དང་ཕེབས་མུས་ཡིན། དེ་ལྟར་ཕྱི་ལོ་2016ཟླ་བ་12པའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལོ་རྒྱུས་ཐོག་ཆེས་ཐོག་མའི་དགེ་བཤེས་མ་གྲངས་20ལ་དགེ་བཤེས་མའི་ཕྱག་འཁྱེར་བསྩལ་ཡོད་པ་རེད། དེ་བཞིན་ཕྱི་ལོ་2022ཟླ་བ་11པའི་ནང་དགེ་བཤེས་མ་གྲངས་53བསླབ་པ་མཐར་སོན་བྱུང་ཡོད་པ་དང་། ད་ཆ་དགེ་བཤེས་མ་དང་སློབ་དཔོན་མ་མང་དག་ཞིག་རིམ་པ་ཐོན་བཞིན་ཡོད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བོད་ཀྱི་བཙུན་མའི་ལས་གཞི་ཁྱབ་ཁོངས་དགེ་བཤེས་མའི་ལས་རིམ་དེ་བཞིན་དགོན་སྡེ་ཁག་གི་ནང་བཙུན་མའི་ནུས་སྟོབས་སྤེལ་བའི་གོམ་པ་ཆེན་པོ་ཞིག་ཡིན། ཆབ་སྲིད་ཀྱི་བྱེད་སྒོའི་ནང་འགོ་ཁྲིད་མཁན་དང་མཉམ་ཞུགས་གནང་མཁན་བུད་མེད་ཀྱི་ངོ་ཚབ་སྐོར་བརྟག་ཞིབ་བྱས་པ་ཡིན་ན། དེ་སྔ་ཕྱི་ལོ་1963ལོ་ནས་བོད་པའི་བུད་མེད་སྤྱི་འཐུས་སུ་འདེམས་ཐོན་བྱུང་ཡོད་པ་ནི་ཡར་ཐོན་རྒྱལ་ཁབ་ཆེད་དུའང་འགྱུར་བ་གསར་པ་ཞིག་ཆགས་ཡོད། ད་ལྟའི་ཆར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་བུད་མེད་ཀྱི་གྲངས་འབོར་དེ་བརྒྱ་ཆ་22ཡོད་ཀྱང་། བརྒྱ་ཆའི་ཆ་ནས་ད་དུང་ཡང་མཐུན་གྱི་མེད། བོད་པའི་ཆབ་སྲིད་ཀྱི་བྱེད་སྒོའི་ནང་བོད་པའི་བུད་མེད་མཉམ་ཞུགས་གནང་བའི་གྲངས་འབོར་དེ་བཞིན་ད་དུང་ཡང་ཉུང་དྲགས་པ་ཞིག་ཡིན། ཕྱི་ལོ་1960ལོ་ནས་བཟུང་བཀའ་ཤག་ནང་བུད་མེད་ཀྱི་གྲངས་འབོར་དེ་བརྒྱ་ཆ་14ལས་མེད་པ་དང་། སྐབས་16པའི་བཀའ་ཤག་ནང་བུད་མེད་ཀྱི་བཀའ་བློན་གསུམ་བསྐོ་བཞག་གནང་བ་ནི། འདས་པའི་ལོ་མང་རིང་བཀའ་ཤག་གི་གྲུབ་ཆའི་ནང་བྱུང་མ་མྱོང་བའི་བུད་མེད་ཀྱི་གྲངས་འབོར་ཚད་མཐོ་ཤོས་ཤིག་ཆགས་ཀྱི་ཡོད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་གྲངས་ཐོ་གཞིར་བཟུང་། བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་བྱེད་ནང་བརྒྱ་ཆ་42བུད་མེད་ཡིན་པ་དང་། སྲི་ཞུ་བའི་སྐྱེས་པ་ཚོ་དང་གླ་ཕོགས་གཅིག་མཚུངས་ཡོད། འོན་ཀྱང་བུད་མེད་ལས་བྱེད་དེ་དག་ཕལ་ཆེ་བ་གནས་རིམ་དམའ་བའི་གྲས་སུ་ཚུད་ཀྱི་ཡོད་པ་རེད་འདུག་ཤེས་ཡོན་གྱི་ཆ་ནས་བོད་པའི་ཕྲུ་གུ་བུ་མོ་ཚོ་ཡིག་རྒྱུགས་དང་གྲུབ་འབྲས་བཟང་པོ་ཐོན་གྱི་ཡོད་པ་མ་ཟད། སློབ་གྲྭ་དང་མཐོ་སློབ་ཐོན་མཁན་ཕལ་ཆེ་བ་བུ་མོ་ཆགས་ཀྱི་འདུག་འདས་པའི་ལོ་ལྔའི་རིང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་བཞེས་མཁན་བརྒྱ་ཆ་60ནས་66སློབ་ཕྲུག་བུ་མོ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནང་མ་དང་བྱིས་པའི་ལས་གཞི་དང་། སྐྱེ་འཕེལ་འཕྲོད་བསྟེན་ལས་གཞི། སེམས་ཁམས་འཕྲོད་བསྟེན་ལས་གཞི་སོགས་ཀྱི་བརྒྱུད་བུད་མེད་ཀྱི་འཕྲོད་བསྟེན་ཐོག་ལས་དོན་སྤེལ་བཞིན་འདུག་དཔལ་འབྱོར་ལས་དོན་ཐོག་ནས་ཀྱང་བོད་པའི་བུད་མེད་མང་པོ་ཞིག་སུད་ཚོང་གཉེར་བཞིན་ཡོད། འདས་པའི་ལོ་གསུམ་ནང་བོད་མིའི་སྒྲིག་འཛུགས་ཀྱི་དགུན་ཁའི་བུན་གཡར་ལས་གཞིའི་ཁོངས་སུ་བུད་མེད་བརྒྱ་ཆ་48དང་། དབྱར་ཁའི་བུན་གཡར་ལས་གཞིའི་ཁོངས་སུ་བུད་མེད་བརྒྱ་ཆ་50རེད་འདུག་ང་རང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ནང་རྟགས་སམ་མཚན་མ་དབྱེ་བར་གཞི་བཞག་ཐོག་རྩུབ་སྤྱོད་ཀྱི་གནས་སྟངས་ལ་བལྟས་པ་ཡིན་ན། ཉེ་ཆར་སྤེལ་བའི་ལས་གཞི་དང་ཉམས་ཞིབ་ལས་དོན་ཁག་གི་བརྒྱུད་གསལ་པོ་ཤེས་རྟོགས་བྱུང་བར་གཞིགས་ན། བཙན་བྱོལ་བོད་མི་སྤྱི་ཚོགས་ནང་བུད་མེད་དང་ཕྲུ་གུ་བུ་མོ་ཚོའི་སྟེང་རྩུབ་སྤྱོད་དང་དྲག་སྤྱོད་སྤེལ་བའི་གནད་དོན་ནི་ཡང་སེ་བྱུང་བསྡད་པ་ལྟ་བུ་ཞིག་འདུག་བོད་མིའི་སྒྲིག་འཛུགས་ནས་རྟགས་སམ་མཚན་མའི་དབྱེ་བར་གཞིར་བཞག་ཐོག་དྲག་སྤྱོད་འགོག་ཐབས་དང་འབྲེལ་བའི་ལམ་སྟོན་ཡིག་ཆ་གཏན་འབེབས་གནང་ཡོད་པ་དེས་རྩུབ་སྤྱོད་དང་དྲག་སྤྱོད་དེའི་རིགས་འགོག་ཐབས་དང་མེད་པ་བཟོ་ཐབས་ཐད་དབུ་ས་གཉིས་དང་ལས་ཁུངས་གཙོས་པའི་ལས་བྱེད་ཁག་ལ་ཚོགས་ཆུང་གསར་འཛུགས་དང་། ཕྱི་ལོ་2020ལོར་བོད་ཀྱི་བུད་མེད་རོགས་པའི་འབྲེལ་ལམ་ཡང་གསར་འཛུགས་ཞུས་ཡོད། གོམ་པ་འདི་དག་གཅིག་པུས་ང་ཚོའི་སྤྱི་ཚོགས་ནང་རྟགས་སམ་མཚན་མའི་དབྱེ་བར་གཞི་བཞག་ཐོག་རྩུབ་སྤྱོད་མེད་པ་བཟོ་ཐུབ་རྒྱུ་ཁག་པོ་ཡིན་སྟབས། བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་བདེ་འཇགས་ལྡན་པའི་ཁྱིམ་ཚང་དང་། ལས་ཀ་བྱེད་ས། དེ་བཞིན་བདེ་འཇགས་ལྡན་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུ་དེ་ང་ཚོས་གནང་ཟིན་པ་ལས་གནང་རྒྱུ་མང་བ་ལུས་པ་ཡོད་པ་གསལ་པོ་རེད། བུད་མེད་ཀྱི་ནུས་སྟོབས་ཚན་པས་ཉམས་ཞིབ་རིམ་པས་བྱས་པའི་གྲུབ་འབྲས་སུ་འགོ་ཁྲིད་ཀྱི་ལས་གནས་དང་གནད་དོན་ཐག་གཅོད་བྱ་རྒྱུའི་ལས་གནས་ཐོག་བུད་མེད་ཀྱི་གྲངས་འབོར་སྤར་དགོས་པ་དང་། སྤྱི་ཚོགས་བྱིངས་ནང་རྟགས་སམ་མཚན་མ་འདྲ་མཉམ་སྐོར་གོ་རྟོགས་གོང་འཕེལ། བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལས་གཞི་ནང་ སྤྱི་ཚོགས་ནང་རྟགས་སམ་མཚན་མའི་དབྱེ་བ་མེད་པའི་ཐོག་ནས་ལས་དོན་སྤེལ་ཕྱོགས་འཆར་གཞི་སྒྲིག་དགོས་པ་ནི་གལ་ཆེན་པོ་རེད། དེ་འདྲ་སོང་ཙང་ད་རིང་ཉིན་གྲངས་གསུམ་གྱི་བགྲོ་གླེང་ཚོགས་འདུ་འདིའི་ཐོག་བཙན་བྱོལ་བོད་པའི་སྤྱི་ཚོགས་ནང་རྟགས་སམ་མཚན་མ་འདྲ་མཉམ་གྱི་ལྟ་ཚུལ་དང་། བུད་མེད་ཀྱི་ནུས་སྟོབས་གོང་འཕེལ་སོགས་གནད་དོན་ཁག་གི་ཐོག་ཤེས་ཚད་གཏིང་ཟབ་པ་ཞིག་དང་གོ་བསྡུར་ལྷུག་པ་ཞིག་ཡོང་ཆེད་དུ་སྡིངས་ཆ་འདི་བསྐྲུན་རྒྱུའི་འབད་བརྩོན་ཞུས་པ་ཡིན། བགྲོ་གླེང་ཚོགས་འདུ་འདིའི་ཐོག་ཚང་མས་གོ་བསྡུར་སྦྱང་བཤད་ལྷུག་པོ་གནང་བ་བརྒྱུད། ང་རང་ཚོའི་སྤྱི་ཚོགས་ནང་བུད་མེད་ཀྱི་ནུས་སྟོབས་སྤེལ་བའི་དམིགས་ཡུལ་བསྒྲུབ་རྒྱུའི་སྲིད་བྱུས་ལ་བསྐྱར་ཞིབ་དང་བཟང་ཕྱོགས་ཀྱི་འགྱུར་བ་བཏང་བ་བརྒྱུད། བུད་མེད་འགོ་ཁྲིད་གང་མང་དང་སྤྱི་ཚོགས་ཀྱི་བྱ་གཞག་ཚང་མའི་ནང་བུད་མེད་ཀྱི་མཉམ་ཞུགས་མང་བ་ཡོང་རྒྱུའི་འབད་བརྩོན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། དེ་རིང་གི་དབུ་འབྱེད་མཛད་སྒོ་དེ་འདི་ལ་གྲུབ་པ་ཡིན། ཨ་ནི་དེ་རྗེས་ལ་གསོལ་ཇ་བར་གསེང་སྐར་མ་20་རྗེས་ལ་ང་ཚོ་གཞུང་མིའི་བགྲོ་གླེང་དེ་དབུ་འཛུགས་ཞུ་གི་ཡིན།